སྤོས་སྦྱོར་ཁོ་རང་ལ་ཐུན་མོང་མ་ཡིན་པ་གི་རྫས་ཡོད་དགོས་ལུགས་རྩ་བ་དེ། དེ་རྫས་གང་ཞིག་རྫོགས་དགོས་ན་དེ་ནི་མེ་གིས་བསྲེག་ཡས་ཟིག་དེ་ནུས་པ་དེ་དུ་བ་གི་ནུས་པ་དེ་ལ་བརྟེན་ཡོད་དུས་དེ་ལུས་པོ་ལ་ཕན་པ་ཡོད་ནུས་པ་ཡོད་རྩ་བ་གཙོ་བོ་དེ་རེད། དེ་ནི་ད་ལྟ་ང་ཚོ་སྤོས་ལས་སར་ལྟ་སྡོད་དུས་སྤོས་མང་པོ་ལས་བཞིན་གི་དེ་ན་ཡིན་ན་ཡང་དེ་ནི་ཀྱི་སྤོས་གི་ལམ་ལས་ཀྱི་ཐོག་ནས་ཟེར་དགོས་ན་དཀའ་ལས་ཁག་པོ་རེད། རེད། དཀའ་ལས་ཁག་པོ་རེད། དེ་ཟེར་དུས་ས་ད་ན་དེ་ནི་དེ་ད་ང་དྲན་ནི་སྤོས་ཐད་ཀར་ལག་ལེན་བསྟར་ནས་ཕལ་ཆེར་ལོ་20་ལོ་30་ནི་རེད་འདྲ་རེད། རེད་རེད། དེ་ད་ལྟ་ངས་ག་ལེ་ག་ལེ་ངོ་སྤྲོད་བཟོ་ཆོག་ན་ང་ཚོ་སྤོས་རྫས་ནང་དེ་སྔ་ང་ཚོ་ལས་བསྡད་ཟིན་ནོ་ལོ་20་ཤག་ནང་སྔ་ནས་ལས་བསྡད་ཟིན་མང་པོ་ཡོད་རེད། ད་ནི་རེད་དེ་དེ་ཐོག་ནས་སུ་ཟེར་འདུག་ཅེས་དགེ་རྒན་རྣམ་པ་ལ་གཏུགས་དེ་ནི་སྤོས་ལས་མི་ནོར་ཕེབས་སུ་ཉམས་མྱོང་དུ་སོ་དེ་ཟེར་འགྲོ་འདུག་དུས་དེ་སྤོས་འདིར་གཙོ་བོ་དེ་ལས་ཡིན་དུས་དང་པོ་སྤོས་ཀྱི་རྫས་ཆ་བསྡུ་ལུགས་བསྡུ་སྟངས། དེ་ནི་ཅིག་སྨན་འདྲ་ཡིན་ན་སྐྱེ་ས་སྐྱེ་ཤིང་དུས་སུ་བཏབ་པ་རྫོགས་སྨན་ཁུར་མཚན་ཉིད་ཡོད་རེད། ངེས་པར་དུ་རྫོགས་དགོས་ན་ཁུར་སྐྱེ་ས་ཁོར་ཡུག་ག་འདྲ་ཅིག་དགོས། དེ་ནི་དུས་ཚོད་ནམ་གྱི་སྒོ་ནས་དེ་སྨན་དེ་སིལ་གཏུབ་དགོས། དེ་ནི་ཁོ་རྩ་བ་ཡིན་དང་སྡོང་པོ་ཡིན་དང་ཡལ་ག་ཡིན་དང་རྟིང་པ་ཡིན་ལ་སོགས་པ་ཚང་མ་ཡོང་མ་དེ་དེ་ནི་དེ་སི་སྔོ་ཆུང་སྨན་ཕབ་ཀྱི་དེ་ནི་ནུས་པ་ལྡན་གྱི་དུག་སེལ་གྱི་ཚང་མ་ཡོང་བ་ཡོད་རེད། སྤོས་ལ་དེ་ངོ་མ་རེད། སྤོས་ཀྱི་ཇི་མ་ཇི་བཞིན་ཡིན་དུས་ས་ད་ན་དེ་ནི་ད་ལྟ་ངོ་མ་སྤོས་མཚན་ཉིད་དང་ལྡན་པ་ཅིག་ལས་དགོས་ན། དཔེར་ན་ད་སྤོས་རྒྱ་མ་100་ཚར་ཟིག་ལས་ན་ཕལ་ཆེར་ཉི་མ་20་ནང་ལས་དུ་འཇོག་རེད། ཡིན་ན་ཡང་དེ་ཕི་ལ་མཐའ་སྡུག་ལས་ཀ་ཟེར་གྱི་མི་འདུག་ཕི་གཡོ་ལས་ཟེར་ལས་ཀ་ཉི་མ་སྔ་དྲོ་ཅིག་ལས་འདྲ། སྤོས་ཁུར་གི་དེ་རྫས་སྦྱོར་དེ་རག་ཚར་དུས་ས་ད་ན་ལ། ད་ལྟ་དེ་ནི་དེ་སྤོས་ཁུར་རྫས་སྣ་རེ་རེ་ནས་རྒྱ་མ་ད་ད་ད་ཟེར་ཡ་དེ་རྒྱ་མ་བཅག་ཚར་དུས་ས་ད་ན་ཁྲི་ཆ་ནང་ལ་ཕུད་འདུག་དེ་ནི་དེ་ནང་ལ་དང་བ་དེ་རྒྱག་དེ་སི་ཁྲི་ཆ་ནང་ལ་བཙལ་ཡིན་ཉི་མ་སྔ་དྲོ་ཅིག་ལ་སྤོས་རྒྱ་མ་100་ཆུ་ས་ཡག་སོང་མི་དགོས་མ་རེད། རེད་རེད། ཡིན་ན་ཡང་ངོ་མ་ཚད་དང་ལྡན་པ་ཅིག་ལས་དགོས་ན་ད་ལྟ་དཔལ་དུས་ཀྱི་འཁོར་ལོ་ནང་ནས་གསུངས་ཡོད་རེད། རྫས་མང་པོ་བསྡུ་བ་མི་བྱ་སྟེ། རྫས་གཅིག་ལ་དག་པ་དང་མཉེ་བ་དང་དེ་ཚོ་གསུངས་པ་རེད། དེ་རྫོགས་དུས་ཀྱི་ངོ་མ་རྫོགས་ས་འདྲ་དེ་ནག་གིར་རྫོགས་འདུག་རེད། དེ་ནག་གི་ཟེར་གྱི་དེ་ཅིག་རྒྱུ་མི་ལང་ཚ་དེ་སྤོས་རྒྱུ་མི་ལང་རེད། དེ་མི་ལང་དེ་ད་ལྟའི་དུས་ཚོད་དེ་ཟེར་དུས་ས་ད་ན་ལ་གཅིག་ཟེར་དུས་ནག་གི་རྫས་ཆ་ཁུར་ལ་གི་ངོས་འཛིན་དེ་ཏན་ཏན་ཅིག་ད་ལྟ་སྐྱོན་ས་མ་རེད་མ་པ་སྔོན་མ་འདྲ་ཡིན་ན་སྤོས་ལས་མི་མང་པོ་ཅིག་གི་ད་ལྟ་穿山甲ཟེར་ཡ་དེ་སྲོག་ཆགས་ཅིག་ཉ་ཁྲག་འདྲ་རེ་སོང་ཡོད་རེད། དེ་དེའི་སོགས་དེ་ཁྲག་དེ་ནག་གི་ཡིན་ཚོ་རྒྱ་དང་མང་པོ་ཡོད་རེད། དེ་ད་འདྲ་ཡིན་ས་ད་ན་རྫས་ཁུར་གཏོང་ནས་ནོར་འགྲོ་དུས་དེ་གི་ལུས་པོར་ཕན་པ་ཡོད་དང་གནོད་པ་ཡོད་ཧ་གོ་ལ་མ་རེད། རེད་རེད་ལ། ཅེས་དེ་རེད། གཉིས་ཟེར་དུས་ས་ད་ན་ནག་གི་རྐྱང་པ་ལ་རྫོགས་དགོས་ན་ད་དང་པོ་རྫོགས་དགོས་ན་ནག་གི་དེ་རྫོགས་དགོས་ན་ཐོག་ཏུ་ད་ནག་གི་ཟེར་གྱི་དེ་འཚོ་གནས་སྲོག་ཆགས་གཅིག་གི་དེ་དོང་གི་ཁ་གཅོད་ཀྱི་རེད། དེ་དེ་སྲིད་སྐོར་ཉག་གྲི་དྲང་མོ་ཡོད་རེད། དེ་ཚོ་ཕི་ལ་སྲེག་དགོས་རེད། དེ་ནི་དེ་ཐོག་རྫོགས་དགོས་ན་ཤ་དེ་ཚོ་ཕི་ཁྲག་གི་རེད། བཙོ་མ་དྲང་མོ་བཟོ་དགོས་རེད། དེ་ནི་དེ་ནུས་པ་དེ་ཡང་དྲོད་དེ་ཡང་འདོན་གཏོང་དགོས་རེད། དེ་ཚོ་ཚང་མ་ལས་ཀ་དཀའ་ལས་ཆེན་པོ་རེད། འདི་ཡོང་དགོས་ཀྱིན་འདུག་ནག་གི་དེ་འདུག་འདུག་སྐམ་དུ་བཟོ་ཆོག་མ། ནག་གི་ཏོག་ཙམ་དྲོད་རྒྱབ་ཚོ་དུ་དྲི་མ་འགྲོ་ཟེར་ཡོད་མ་རེད། དེ་ཆ་ཆུང་ཆུང་འདུག་གི་རེད། དེ་ཆུང་དེ་ཆེ་འདུག་དེ་ཟེར། དེ་ནི་དེ་འདུག་འདུག་ཉི་མ་ཕལ་ཆེར་མ་མཐའ་ཡིན་ན་ཡང་ཉིན་ཟླ་བཞི་ཚར་གཅིག་གི་ཉི་མ་15་ཚར་མར་འདུག་གི་རེད། ད་ལྟ་དེ་ནི་ལས་ཟེར་དཀའ་མོ་རེད། ནག་གི་དེ་གི་ཐད་ཀ་སྨན་ཟེར་ཚང་མ་མོ་ལ་རུ་རུ་ཟེར་དེ་ནང་ཅི་རྒྱལ་དགོས་ན་ཕེ་རྒྱལ་དེ་མཉམ་པོ་ལ་ཕེ་ཐག་ཡོད་ཟེར་དེ་རེད་ཚར་གྱི་ཟེར་རེད། དེ་རྒྱུ་མེད་ཟིན་གྱི་ཟིག་གི་དྲི་མ་སྣོན་དུ་ས་ད་ན་རྫས་ཆ་ཚང་མ་ད་ན་ཚང་ཚར་དུས་རྒྱུ་མེད་ཅིག་གི་སྣོན་དེ་ནི་ཕལ་ཆེར་དྲི་མ་འདྲ་ལ་འདྲ་རེད། འོ་ཚོང་པཎ་ཌི་ཏ་ཅེས་གསུངས་པ་རེད་ཡ། སྤོས་ཀྱི་སྦྱོར་བ་དེ་དང་ནི་གཙོ་བོ་གནད་འགག་དེ་མན་ངག་དེ་ཅི་རེད་ཟེར་དུས་ས་ད་ན་རྫས་ཡོངས་སུ་རྫོགས་པ་དེ་རང་རང་སོ་སོར་འདུས་ཏེ། རྫས་དུ་ཡོད་ན་དེ་ཁ་ཁ་ཐད་ཐད་ཕི་འདུས་ཚར་དུས་ས་ད་ན། དེ་ནི་ཕི་ཚུལ་ཡ་སར་ཐང་ནི་ངེས་པ་ཆར་སྲིད་ལ་རེད་མིན་པ་དང་པོ་མ་འདུས་གོང་དུ་མཉམ་པོར་བསྲེས་མ་ཆོག་གསུངས་ཡོད་རེད། རྫས་གཉིས་ཕི་ཆུ་བསྲེས་ཚར་དུས་ས་ད་ན་རྫས་གཅིག་ནུས་པ་དེ་གཅིག་བཅོམ་འགྲོ་ཡོད་རེད། རྫས་ཀྱི་ནུས་པ་ཆེ་ཆུང་ཡོད་རེད། དེ་དྲི་ཆེ་ཆུང་ཡོད་རེད། ནུས་པ་ཆེ་ཆུང་ཡོད་རེད། གཅིག་ནུས་པ་གཅིག་བཅོམ་འགྲོ་དུས་ས་ད་ན་སྤོས་དེ་དྲི་མ་ངན་པ་འགྱུར་ནི་རེད། དེ་ད་ལྟ་ཚོ་རིག་གཉེན་ནང་ནས་གི་དེ་འདྲ་སྔགས་དེ་ཟེར་ཤིང་ག་ད་སྤོས་ལེན་ཤོག་རྫོགས་ཤོག་འགྲོ་བཀོད་དེ་ཟེར་ཡིན་ཏེ་དེ་རྫས་ཆ་མང་པོ་མཉམ་ལ་ཟེར་རོགས། དེ་ནི་དེ་ཁྲི་ཆ་ནང་ཕི་ཐག་དེ་འདྲ་བཟོ་ཤིང་ག་དེ་ད་སྤོས་ལ་ཉམས་མྱོང་མེད་ལ་གི་ད་འོག་བྱས་དེ་རེད། རེད་ལ། དེ་ཟེར་དུས་ས་ད་ན་དེ་ནི་ང་ཚོ་འདི་སྤོས་འདི་དཔེ་མི་སྲིད་པ་གི་ལོ་རྒྱུས་ཡུན་རིང་པོ་གི་རིག་གནས་རྒྱ་ཆེན་པོ་ཡོང་གི་ཆེ་བ་ཅིག་འདི། རྒྱ་བོད་སུ་དང་སུ་ཡིན་ན་གི་སྤོས་ཟེར་གྱི་དེ་འཚོ་བ་འབྲལ་ཐབས་མེད་ཟིག་དངོས་པོ་ཅིག་རེད། དེ་ཡིན་དུས་ས་ད་ན་ལ་ཐ་ན་ད་ང་ཚོ་དུས་རྒྱུན་གྱི་འཚོ་བ་གི་ཐོག་དེ་ནས་ཅིག་སྡུག་པ་སྡུག་ཟེར་ཡོད་རེད། ད་དེ་གི་དོན་ངོ་མ་ཐོག་ནས་ཟེར་དུས་ས་ད་ན་ཅིག་ཟེར་དུས་རང་རང་སོ་སོ་གི་ལུས་པོ་ཐོག་རྫོགས་དགོས་ན་ད་དབང་རྩ་རེད། ཁྲག་རྩ་རེད། ཁྲག་ཤེད་ཕྲ་བ་དེ་ཚོ་རེད་གསུངས་དེ་ལ་རེད། དེ་ནས་གཉིས་ཟེར་དུས་ཁོར་ཡུག་ནང་གི་དྲི་ངན་ཡོད་ན་དེ་ཚོ་པ་དུག་སེལ་ཟེར་དེ་ལ་རེད། དེ་ཚོ་ཟེར་དེ་ང་ཚོ་འཚོ་བ་ནང་དེ་མེད་གི་ཐག་ཆག་དེ་ཡོང་གི་ཆེ་བ་ཅིག་དེ་ཅིག་གཟའ་སྒྲུབ་ཅན་འདྲ་དེ་འདྲ་དབང་རྩ་གནས་སྟངས་ཆེ་ཡ་བོ་དེ་འདྲ་ཡིན་ན་སྤོས་ཀ་སྡུག་དཔེར་ན་ད་ལྟ་མྱི་ནང་གི་ཁྲག་ཤེད་མཐོ་དེ་ཁྲག་མགོ་མཐོ་དེ་ཅིག་འགའ་རྫོགས་དུས། ད་འདྲ་ནི་དང་པོ་ཁྲག་ཤེད་མཐོ་ལེ་མ་ནི་མྱི་དེ་དབང་པོ་འབྲིང་འབྲིང་ལེ་མ་ནི་ད་ལྟ་སྤོས་ཀ་འདྲ་སྡུག་དེ་སྤོས་ཀ་ཁུ་བ་ལོ་དེ་འདྲ་ཟེར་གྱི་ན་དེ་རྗེས་མ་ཏན་ཏན་ཡང་ཐད་ཀ་ཡང་བཅུག་འཇོག་རེ་རྫོགས་རེད། དེ་ནང་སོ་ནུས་པ་རྒྱ་ཆེན་པོ་བཏང་བ་རེད། དེ་ཟེར་དུས་དེ་ནས་ཀྱི་ལུས་ལ་མི་འཕྲོད་ཟིག་གི་རྫོགས་དགོས་ན་དེ་ནས་ཀྱི་ལུས་པོར་བར་ཆད་བཙོང་འདུག་མཁན་གྱི་མི་བདེ་བ་ནད་གདོན་ལ་སོགས་པ་དེ་ཚོ་ཕར་བསྐྲད་བྱེད་ད་དེ་འདྲ་ཟིག་དགོས་ཤིག་དེ་ནས་གཙོ་ཆེ་ཡ་དེ་ད་སྤོས་ཟེར་གྱི་དེ་ངོ་མ་ཤེས་བཞག་ན་ད་ ད་སེམས་མདོག་བསྡུ་ཞིག་ཡིན་ནི་ད་མྱི་རྒྱུ་མྱི་དེ་ཁུག་ཟིག་ཡིན་ཚོད་རེད། རེད། དཔེར་ན་སྤོས་དྲི་ཞིམ་པོ་སྤྲང་མོ་བྱོན་ནི་མྱི་སྤྲང་མོ་ཁུག་རེད་ཟེར་རེད། མྱི་ནང་གི་དེ་རེད། དེ་དབང་པོ་སྒོ་ལྔ་ལ་བརྟེན་ཡང་འགྲོ་དུས་དྲི་ཞིམ་པོ་དེ་མྱི་ཁུག་ད་ལ་རེད། རེད། དེ་ནི་མྱི་ཁུག་ས་ད་ལ་རྒྱུ་ཁུག་ད་ལ་རེད། དེ་གཉིས་རྟེན་འབྲེལ་ཟེར་ནི་ས་ད་ལ་མདོར་ན་མྱི་རྒྱུ་མྱི་དེ་རྟེན་འབྲེལ་གཅིག་འབྲེལ་དུས་ས་ད་ལ་ལ་དེ་སྤོས་ཟེར་གྱི་དེ་དེ་ཆ་རྐྱེན་སྒྲིག་ཟེར་ཨང་དང་པོ་ཡིན་ཟེར་ལ་རེད། ལགས་སོ། མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་སྲུང་སྐྱོབ་ནུས་པ་ཆེ་རུ་གཏོང་བ་དང་སྲོལ་རྒྱུན་རིག་གནས་གསར་གཏོད་འཕེལ་རྒྱས་ལ་སྐུལ་འདེད་གཏོང་བའི་ཆེད་དུ། ཟླ་བ་11་པའི་ཚེས་པ་29་ཉིན་ལ་རྒྱལ་ཁབ་རིམ་པའི་བོད་ཀྱི་རིག་གནས་གླིང་ཡུས་ཧྲུའུ་སྐྱེ་ཁམས་སྲུང་སྐྱོང་ཁུལ་གྱི་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་མཛེས་མཁན་ཚོགས་པའི་བཟོ་རྩལ་མཛེས་རྩལ་རིགས་རྩལ་ནུས་གསོ་སྦྱོང་འཛིན་གྲྭ་འགོ་བཙུགས་པ་རེད། སློབ་མའི་ཁོངས་སུ་ཡུས་ཧྲུའུ་ཁུལ་གྱི་རིམ་པ་ཁག་གི་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་པ་དང་བཟོ་རྩལ་མཛེས་རྩལ་གྱི་འབྲེལ་ཡོད་ཁེ་ལས་ཀྱི་སྣེ་ཁྲིད་པ། མངོན་མིན་རིག་གནས་ཤུལ་བཞག་སྲུང་སྐྱོང་ལས་དོན་དོ་དམ་མི་སྣ་བཅས་ཚུད་ཡོད་པ་རེད། ད་ཐེངས་ཀྱི་གསོ་སྦྱོང་དེ་རིགས་པའི་གཞུང་ལུགས་སློབ་ཁྲིད་དང་ལག་ལེན་བསྟར་རྒྱུ། ཁྱད་ཆོས་ལྡན་པའི་འགྲེམས་སྟོན། བརྩམས་ཆོས་དཔྱད་བསྡུར་སོགས་རྣམ་པ་བེད་སྤྱོད་བཏང་ཡོད་པས། སློབ་ཚན་སྒྲིག་བཀོད་ལ་ཆེད་ལས་རང་བཞིན་དང་དངོས་སྤྱོད་རང་བཞིན་གཉིས་ལྡན་ཡོད་པ་རེད། གསོ་སྦྱོང་འཛིན་གྲྭས་ཕུན་ཚོགས་བཀྲ་ཤིས་དང་བཀྲ་ཤིས་རྒྱ་མཚོ། ཤ་བོ་ཐར། བསམ་གྲུབ་ནོར་བུ། ཨ་ཆམ་སོགས་ཞིང་ཆེན་ཕྱི་ནང་གི་མངོན་མིན་རིག་གནས་ཤུལ་བཞག་རིགས་གཅིག་མཁས་ཅན་མཁས་དབང་རྣམས་གདན་འདྲེན་ཞུས་ནས། ཐང་གའི་རི་མོ་ལག་རྩལ་དང་བོད་ཀྱི་བཟོ་རྩལ་འཕེལ་རྒྱས། བྲག་རི་མོའི་བརྟག་དཔྱད་དང་ཁྱབ་ཚུལ། མངོན་མིན་རིག་གནས་ཤུལ་བཞག་གསར་གཏོད་རང་བཞིན་གྱི་འགྱུར་ལྡོག་སོགས་ཆེད་ལས་ལ་དམིགས་ནས་སློབ་ཁྲིད་བྱས་པ་རེད། གསོ་སྦྱོང་གི་ནང་དོན་ཕུན་སུམ་ཇེ་ཚོགས་སུ་གཏོང་བའི་ཆེད་དུ་གསོ་སྦྱོང་བྱེད་པའི་རིང་ལ་ད་དུང་ཡུས་ཧྲུའུ་དམངས་གཞས་དང་གེ་སར་ལོ་རྒྱུས་སྙན་ངག་འདོན་རྒྱུ། སྒྲ་སྙན་དཀྲོག་གཏོང་སོགས་མངོན་མིན་རིག་གནས་ཤུལ་བཞག་འཁྲབ་སྟོན་གྱི་ལྷུ་ཚིགས་བཅུག་ནས་སློབ་མས་ཡུས་ཧྲུའུ་རིག་གནས་ལ་ཉམས་ལེན་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ་རེད། གཞན་ཡང་སློབ་མ་རྣམས་ད་དུང་ཤར་ལྷོའི་ཤེས་ཡོན་དང་འབྲི་ཆུའི་རིག་གནས་སྒྱུ་རྩལ་ཁང་སོགས་མངོན་མིན་རིག་གནས་ཤུལ་བཞག་ཐོན་ལས་གསོ་སྐྱོང་རྟེན་གཞི་ལ་སོང་ནས་ས་གནས་ས་ཐོག་ཏུ་ལྟ་སྐོར་བྱས་ནས་ཐོན་ལས་འཕེལ་རྒྱས་ཀྱི་ཉམས་མྱོང་སྤེལ་རེས་བྱས་པ་དང་། མངོན་མིན་རིག་གནས་ཤུལ་བཞག་གི་སྲོལ་རྒྱུན་བཟོ་རྩལ་མཛེས་རྩལ་བརྩམས་ཆོས་དཔྱད་བསྡུར་དང་བོད་ཀྱི་མི་དམངས་ཉམས་ལེན་བྱེད་སྒོ་དུས་མཉམ་དུ་སྤེལ་བ་རེད། མཚོ་སྔོན་ཞིང་ཆེན་གྱི་རིམ་པ་དང་པོའི་དམངས་ཁྲོད་བཟོ་རྩལ་མཁས་པ་ཡུས་ཧྲུའུ་ཁུལ་རིམ་པའི་འཛམ་སྨྱུག་སྒྱུ་རྩལ་རྒྱུན་འཛིན་མཛད་མཁན་ཐུབ་བསྟན་དོན་གྲུབ་ཀྱིས། ད་ཐེངས་ཀྱི་མཛད་སྒོ་ལ་ཡུས་ཧྲུའུ་ཁུལ་གྱི་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་པ་དང་བཟོ་རྩལ་མཛེས་རྩལ་མཁས་པ་200་ལྷག་ཙམ་གྱི་བརྩམས་ཆོས་འདུས་པ་རེད། སི་ཁྲོན་དང་བོད་ལྗོངས། མཚོ་སྔོན་སོགས་ནས་ཡོང་བའི་བཟོ་རྩལ་མཛེས་རྩལ་མཁས་པ་དང་རྒྱལ་ཁབ་རིམ་པའི་རྒྱུན་འཛིན་པ་གདན་འདྲེན་ཞུས་ནས་སློབ་ཁྲིད་གནང་སྟེ་ང་ཚོར་ཐོབ་དཀའ་བའི་སློབ་སྦྱོང་སྟེགས་བུ་མཁོ་འདོན་བྱས་སོང་ཟེར་གི། ད་ཐེངས་ཀྱི་གསོ་སྦྱོང་བྱས་པ་དེས་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་མཛད་མཁན་ཚོགས་སྤྱིའི་ལག་རྩལ་ཆུ་ཚད་དང་གསར་གཏོད་ནུས་པ་ནུས་ལྡན་ངང་མཐོ་རུ་ཕྱིན་པ་མ་ཟད། རྒྱལ་ཁབ་རིམ་པའི་བོད་ཀྱི་རིག་གནས་གླིང་ཡུས་ཧྲུའུ་སྐྱེ་ཁམས་སྲུང་སྐྱོང་ཁུལ་གྱི་མངོན་མིན་རིག་གནས་ཤུལ་བཞག་སྲུང་སྐྱོང་ལས་དོན་ལ་ཤེས་ལྡན་མི་སྣ་གསོན་ཤུགས་བསྣན་ཡོད་པ་མ་ཟད། སྲོལ་རྒྱུན་རིག་གནས་ཀྱི་གསོན་ཤུགས་ལྡན་པའི་རྒྱུན་འཛིན་གྱི་རྨང་གཞི་སྔར་བས་སྲ་བརྟན་དུ་བཏང་བ་དང་། སྲུང་སྐྱོང་ཁུལ་གྱི་རིག་གནས་འཛུགས་སྐྲུན་གྱི་ནང་དོན་ཕུན་སུམ་ཇེ་ཚོགས་སུ་ཕྱིན་ཡོད། དེ་དང་ཆབས་ཅིག་ཏུ་མངོན་མིན་རིག་གནས་ཤུལ་བཞག་ལག་རྩལ་རྒྱུན་འཛིན་གསར་གཏོད་དང་སྤེལ་རེས་ཕན་ཚུན་གཅིག་གྱུར་སྐུལ་འདེད་བཏང་བ་བརྒྱུད། ཡུས་ཧྲུའུ་ལ་རྒྱལ་སྤྱིའི་སྐྱེ་ཁམས་ཡུལ་སྐོར་བྱ་ཡུལ་འཛུགས་སྐྲུན་དང་། རྒྱལ་ཁབ་རིམ་པའི་བོད་ཀྱི་རིག་གནས་སྐྱེ་ཁམས་སྲུང་སྐྱོང་ཁུལ་འཛུགས་སྐྲུན་བྱ་རྒྱུ་ལ་སྒུལ་ཤུགས་གསར་པ་བསྣན་ནས། སྐྱེ་ཁམས་སྲུང་སྐྱོང་དང་རིག་གནས་རྒྱུན་འཛིན། ཡུལ་སྐོར་འཕེལ་རྒྱས་ཀྱི་འཁོར་སྐྱོད་བཟང་པོ་མངོན་འགྱུར་ཡོང་བ་ལ་རོགས་རམ་བྱས་ཡོད་པ་རེད། ཡ་གྲོགས་པོ་རྣམ་པ། ང་ད་ལྟ་འདྲ་ཡིན་གྱི་ནི་ད་འབྲི་སྟོད་རྫོང་ནས་ཡང་ལ་ང་ཚོ་བཀྲ་ཤིས་སྡེ་བ་དུ་བསྐྱོད་པའི་ལམ་བ་ན་འོ། ད་དེ་རིང་འདྲ་ཡིན་གྱི་ནི་ང་ཚོ་བཀྲ་ཤིས་སྡེ་བ་གི་སྡེ་བ་ཧྲུའུ་ཅི་དང་མཉམ་དུ། ད་ལོ་འདི་དག་གི་རིང་ལ་ང་ཚོ་གྲོང་སྡེ་གཞུང་ལམ་དང་གྲོང་སྡེ་མང་ཚོགས་ཀྱི་འཚོ་བ་ལ་ད་འགྱུར་ལྡོག་ག་འདྲ་ཞིག་ཡོད་པ་དེ་ཐད་ནས་ང་ཚོ་རྒྱུས་ལོན་བྱེད་རྩིས་ཀྱིས། ཨ་ནི་ཕར་འགྲོ་དུས་ང་ཚོ་སྙེ་ཆེན་སྡེ་བ་གི་ད་ལྟ་འབྲི་ཆུ་ཁུག་སོ་དང་པོ་ས་ལམ་དེ་ཨེ་རེད་དེ་རུ། དེ་ནས་དེ་གི་ད་ལྟ་ས་ཆ་སོ་སོ་ལ་འགྲོ་དུས་ད་ལྟ་ན་མདོ་སང་ཤ་ཡི་ཟིན་ད་ཟེར་ཨེ་འདྲ་ཡིན་གྱི་ནི་ཨེ་ཕ་ཆུ་ལ་ད་ཙི་གོ་ནི་ཕར་འགྲོ་ས་ལ་ཡི་གུ་ལ་རྒྱུ་མཚན་དེ་འདྲ་ཡིན། ད་དེ་ནས་ཉན་ཐོང་འདྲ་ཡིན་གྱི་ད་ན་ནང་གྲོགས་མོ་གཙོ་རེད། ས་ལམ་རེད། ཁ་གི་ཁུ་གི་གྲོགས་མོ་འགྲོ་ཧ་ག་རེད། དེ་ད་ལྟ་ཨ་འདྲ་གི་གནམ་ལ་ཡག་པོ་ཡོང་དུས་ད་ངོ་མ་འགྲོ་ཧ་བསྡད་ཀྱི་ཡག་པོ་ཡོང་དུས་ད་ད་ང་ཚོ་ཡུལ་དངོས་ནས་རེད་དུས་ས་ཆ་ཨེ་ང་ཚོ་བཀྲ་ཤིས་སྡེ་བ་ས་ཆ་རེད། བཀྲ་ཤིས་གཉིས་པ་རུ། དེ་ནས་ཨ་ན་ལ་ད་ལོ་ན་ནིང་ཞིག་འདི་ན་ཟམ་པ་བཟོ་དགོས། ཟམ་པ་ཆེ་ཆུང་བརྒྱད་ཅིག་ལས་རེད། དེ་ནས་ཉན་ཐོང་ལ་ཨ་ནི་ཕར་ཚུར་ཅི་ཟུག་རུ་ཕར་ཚུར་སྡེ་ནང་འགྲོ་དགོས་ན་ན་ཟོག་ལུག་སེམས་ཅན་ནི་ཕར་ཚུར་འགྲོ་དགོས་ན་འདྲ། ད་སྒང་ཡིན་ན་མཛེས་མ་གཡག་མགོ་གཏོང་རྒྱུ་མཛེས་མ་ཆེ་དེ་བཞིན་འགྲོ་ཧ་དཀའ། དེ་འདྲ་རེད་དེ། ད་དེ་ནས་ད་ལྟ་ཟམ་པ་འོ་མ་འོ། དེ་ད་ལྟ་དེ་ཟམ་པ་དེ་སུ་རྒྱབ་ད། གོང་མ་བཟོ་དགོས་ན། ད་ཧུང་སོ་སོ་བཟོ་དགོས་ན་འདྲ། གོང་རིམ་བཀའ་དྲིན་བཟོ་གིན་འདྲ། མང་ཚོགས་ལ་ངོ་མ་ཁེ་ཕན་ཆེན་པོ་ཟེར་ཟམ་པ་ཨེ་སུ་ད། དེ་ནས་ཟམ་ཆུང་ལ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 ་ཁྲི་ཁྲི་དུ་ཚོང་ཁེ་མེད་དུ་འགྲོ་དགོས་ཚོགས་ལ་རྒྱབ་བ་འཛུགས་རེད། དེ་འདྲ་གི་གྲོགས་མོ་ཁེ་ཕན་ཐོང་ཟེར་དེ་འདྲ་ད་ལྟ་རེད་དེ་རེད། རེད་རེད་རེད། ངོ་མ་ཡག་པོ་ད་ཟམ་པ་ཟམ་པ་ཆེ་འདུག་ཨེ་ཟམ་པ་ཆེ་འདུག་ཁྲི་ཉོ་ཉོ་འགྲོ་དགོས་རེད། ད་ལུང་པ་ནང་ནང་ཡོག་འགྲོ་དེ་ཚོ་གི་ཁྲི་ཆེ་ཆུང་ཅི་ཡིན་ནོ་ཐོང་སི་ད། དེ་ད་ལྟ་ཨ་ན་དུ་ཚོང་ཕ་ཆེ་དུ་ཚོང་56་གི་བཟོ་རེད་ད་ཨ་ན་ལ། 56་གི། ཁྱི་ན་མང་དྲགས། དུ་ཚོང་ད་ལྟ་ཨ་ན་ལ་འུ་རེད། དེ་ནས་ངི་ཚོ་ཡ་མཚན་ནས་ཡོག་རྒྱུག་འགྲོ་རེད། ཡོག་རྒྱུག་འགྲོ་དུས་ཡོད་ན་ལ་བཟོ་དགོས་ན། ལང་དེ་ཁྲི་ཁྲི་ཡ་མཚན་ཁ་མ་རེད་ཁ་དེ་ལི། ལང་འོ་རེད། ལང་ཟམ་པ། ད་ཁྲི་ཁྲི་བརྒྱ་ཆ་100། ད་ལོ་ན་ནིང་བཟོ་དགོས་ན་ལོ་འཁོར་ལྔ་ནང་ལ་ཐོང་སུ་བཟོ་ཐོང་ཐུབ་སུ་དེ་འདྲ་རེད་འདུག་རེད། རྒྱལ་ཁབ་ཀྱི་འདི་འདྲ་དེ་ནས་བཟོ་དགོས། ཁག་སོ་སོ་ནས་ས་གནས་ཀྱི་འགོ་ཁྲིད་ནས་ཡིན་ན་འདྲ། མང་ཚོགས་ལ་བསམ་བློ་གོ་རྟོགས་ཐེབས་འཇུག་རེད། སློབ་གསོ་ཞིག་དེ་ཚོ་ཞིག་བསྡད་དེ། དེ་ནས་ཟ་ལུགས་སེམས་ཅན་སུ་ཐོག་ལ་ཧྲ་པོ་འབད་བརྩོན་ཞིག་བསྡད་དེ། ངའི་མཐོང་ལ་ད་ངེད་རང་ལ་མི་སྟོང་ཕྲག་ལྔ་གྲས་མེད་པའི་འོག་ལ་མ་རེད། ད་ལྟ་ཕལ་ཆེར་སྟོང་ཕྲག་བརྒྱད་གྲས་ད་དེ་འདྲ་བོ་ཕེབས་སྐབས་མཐོང་ད། ད་ལོ་ལྔ་སྔོན་ད་ལྟ་རྗེས་བར་དུ་ད་འགྱུར་ལྡོག་ཆེན་པོ་འདུག་ཨ་ཙག་བཤད་ན་ཟོག་ལུག་སེམས་ཅན་ད་ལྟ་ཕེབས་སྐབས་ཐེབས་འདུག་ཡང་ད་མི་ཞི་བདེ་འབྲོག་པ་མང་ཚོགས་འཚོ་བ་ཐེབས་འདུག་ཡང་ད། དེ་ནས་ད་ལྟ་གི་ལམ་ཐེབས་འདུག་ཡང་ད། ད་དྲ་ལམ་ཟེར་བ་འདྲ་ཡང་ད་ལྟས་ཟེར་བ་འདྲ་སུ་ཐོག་ནས་བ་བློ་ཐེབས་ཟེར་བ་འདྲ་ད་འབྲོག་པ་ལ་བ་ཕན་ཁེ་ཆེན་པོ་ཟེར་བ་ད་ལྟ་ད། འགྱུར་ལྡོག་ཆེན་པོ་ད། ད་ལོ་འདི་དག་གི་ནང་ལ་ཁྱེད་ཚོ་ཁྱིམ་ཚང་གི་འཚོ་བའི་ཐད་ནས་ད་འགྱུར་ལྡོག་ད་ཅི་འདྲ་བྱུང་སྟེ། ཁྱིམ་ཚང་གི་འཚོ་བའི་ཐད་ནས་ད་སྔོན་ཆད་དང་མ་འདྲ་བ་ངོ་མ་ཅི་མེད་འདི་མེད་ད་ལྟ་ཡག་པོ་ཡར་རྒྱས་གོང་འཕེལ་ཡག་པོ་སོང་རེད། དེ་ནས་ད་སྡོད་ས་ཁང་པ་རེད། ཁང་པ་ནང་གི་ཆ་རྐྱེན་རེད། དེ་ནས་ཟོག་རྒྱག་ས་གི་ད་འགྲོ་ཁུག་ཅིག་བཟོ་དགོས་རོགས་ལྷས་ར་ཡག་པོ། དེ་ནས་མྱི་འགྲོ་ས་གི་ད་ལྟ་རླངས་འཁོར་ཟེར་གི་འདྲ་ད་ག་ནས་ཡིན་ནོ་ཆ་རྐྱེན་ཡག་པོ་ངོ་མ་ད་ལྟ་ཅི་མེད་འདི་མེད་གི་ཡག་པོ་རེད་འདུག་དགུན་གྱི་དུས་སུ་རྩྭ་མཐུག་ས་དང་ནགས་ཚལ་མང་སའི་གནས་ལ་མེ་འབར་སླ་བས། རང་འགན་རང་གིས་འཁུར་ནས་མཛེས་པའི་སྐྱེ་ཁམས་ཀྱི་ཁོར་ཡུག་ལ་སྲུང་སྐྱོབ་ཡག་པོ་བྱེད་དགོས་པ་དེ་ང་ཚོ་འགྲོ་བ་མི་ཡི་འགན་ཡིན། དགུན་གྱི་དུས་སུ་སྐྱེ་དངོས་ཡོད་ཚད་སྐམ་པོ་གྱུར་ཡོད་པས་མེ་སྐྱོན་ཤོར་བའི་ཉེན་ཁ་ཧ་ཅང་ཆེ། གནས་ཚུལ་དེ་ལ་བསྟུན་ནས་ང་ཚོས་ནགས་རི་མེ་ཟོན་ཞེས་པའི་འཕྲོ་སྤར་མི་ཉན་པའི་བྱ་སྤྱོད་བཅུ་ཙམ་བློ་ལ་བརྟན་པོ་ངེས་དགོས། སྤར་མི་ཉན་པའི་བྱ་སྤྱོད་བཅུ་ནི། གཅིག་མེ་ཟོན་དངོས་རྫས་ཁུར་ནས་རི་ཀླུང་ནགས་ཁྲོད་དུ་འགྲོ་མི་ཉན། གཉིས། ནགས་རི་ཁྲོད་དུ་དུ་བ་འཐེན་ནས་མེ་ཆ་སྤར་མི་ཉན། གསུམ། ནགས་རི་ཁྲོད་དུ་ཇ་བསྐོལ་ནས་ཟས་རིགས་བསྲེག་པའི་བྱ་སྤྱོད་སྤེལ་མི་ཉན། བཞི། ནགས་རི་ཁྲོད་དུ་སྤོས་བདུག་ནས་ཤོག་སྦག་འཕེན་པའི་བྱ་སྤྱོད་སྤེལ་མི་ཉན། ལྔ། ས་དོང་ལུང་ཁུག་ལ་རྩྭ་རོ་དང་ཤིང་སྐམ། ཤིང་ཐུར། ཡལ་ག་ལོ་མ་སྐམ་པོ་ལ་སོགས་པ་མེ་ལ་བསྲེག་མི་ཉན། དྲུག་བྱིས་པ་དང་དམིགས་བསལ་ཅན་གྱི་མི་རྣམས་ལ་རི་ཀླུང་ནགས་ཁྲོད་ལ་འགྲོ་ནས་མེ་བཀོལ་སྤྱོད་བྱེད་མི་ཉན། བདུན། ནགས་ཁྲོད་ནས་མེ་སྦར་ཏེ་དྲོད་ལེན་བྱེད་མི་ཉན། བརྒྱད། ནགས་ཁྲོད་ནས་འགྲོ་སྐབས་དུ་བ་འཐེན་འཕྲོ་གང་སར་གཡུག་མི་ཉན། དགུ། རི་ཀླུང་ནགས་ཁྲོད་ནས་རི་དྭགས་རྔོན་པ་དང་གཅན་གཟན་དཀྲོག་པ་སོགས་ཀྱི་བྱ་སྤྱོད་སྤེལ་མི་ཉན། 10། རྒས་པ་དང་བྱིས་པ། ནད་པ། དབང་པོ་སྐྱོན་ཅན། སྦྲུམ་མ། སློབ་ཆུང་གི་སློབ་མ་སོགས་མེ་ཟོན་ཁྲོད་དུ་ཞུགས་མི་ཉན། ང་ཚོས་ནགས་ཚལ་མེ་ཟོན་གྱི་བཀའ་རྒྱ་དེ་ནམ་ཡང་སེམས་སུ་བཟུང་ནས་ནགས་ཚལ་ལག་མཐིལ་ཙམ་ཡང་བརྟན་པོ་སྲུང་ཐུབ་པ་དང་མཛེས་པའི་སྐྱེ་ཁམས་ཀྱི་རང་མདངས་དེ་རྟག་ཏུ་མཚར་སྡུག་འབར་བ་བྱས་ཏེ། བུ་རབས་ཚ་རྒྱུད་རྣམས་ལ་སྐྱེ་སྟོབས་ཀྱི་དཔལ་རབ་ཏུ་འབར་བའི་དྭངས་གཙང་གི་རི་ཀླུང་ཞིག་བསྐྲུན་ཐུབ་པ་བྱེད་དགོས། གྲོགས་པོ་རྣམ་པ། ད་ང་ཚོ་དུས་རྒྱུན་དུ་ཐད་ཚོང་ནང་ནས་ཟ་མ་ལས་པའི་སྐབས་སུ་གལ་སྲིད་ཁྱོད་ཀྱི་སྡོད་གུར་ནང་ལ་ད་མེ་འབར་ལས་ཀྱི་གནས་ཚུལ་འདྲ་བྱུང་སོང་ན། ཁྱོད་ཀྱིས་ཐབས་ཤེས་ག་འདྲ་ཟིག་བཀོལ་གྱིས་དེ་ནས་མེ་དེ་ཚོ་ལྟ་ལེ་ཡིན། རེད། ད་ད་ལྟ་མི་མང་ཆེ་བ་ཞིག་གིས་ད་ཐབས་ཤེས་ཅིག་དྲན་གྱི་ཡོད་པ་དེ་ནི་ཅི་རེད་ཟེར་ན་ཆུ་བླུགས་དང་མེ་ལྟ་རྒྱུ་དེ་རེད། དེ་ནས་ཆུ་བླུགས་དང་མེ་ལྟ་རྒྱུ་དེ་གིས་ད་མེ་ལྟ་ཐུབ་ལ་ཨེ་རེད་མ་རེད་ཟེར་ན་ང་ཚོ་གཤམ་ནས་བརྙན་མིག་ཐོག་བརྒྱུད་ནས་མཉམ་དུ་ཅིག་ལྟ་ལེ་ཡིན། གྲོགས་པོ་རྣམ་པ། ད་ང་ཚོ་གོང་གི་བརྙན་ལམ་དེ་བརྒྱུད་ནས་ད་ང་ཚོ་རེད་ཐེ་རེད། གལ་སྲིད་ད་ཁྱོད་ཀྱི་ཐད་ཚོང་ནང་ནས་ཟ་མ་ལེན་འདུག་ས་དེ་ན་ལ་ཁྱོད་ཀྱི་སྡོད་གུར་ནང་དེ་ན་ལ་མེ་འབར་ལས་ཀྱི་གནས་ཚུལ་འདྲ་བྱུང་སོང་ན་ཁྱོད་ཆུ་བླུགས་དང་མེ་དེ་བལྟས་ཤག་ན། ད་མེ་ལྟ་རྒྱུ་དེ་ཕར་ཡོད་དེ་ནི་གོ་མེ་དེ་ཇེ་ཆེ་དུ་འགྲོ་ཤེས་ད་རེད། དེ་ཡིན་དུས་ས་དེ་ན་ལ་ད་ཁྱོད་ཆུ་བླུགས་དང་མེ་ལྟ་རྒྱུ་གི་ཐབས་ལམ་དེ་འདྲ་ཡིན་ན་ད་ནོར་འཁྲུལ་གྱི་ཐབས་ལམ་རེད་ཟེར། རེད། དེ་ནས་ད་ང་ཚོ་དུས་རྒྱུན་དུ་ཟ་མ་ལེན་དུས་སྡོད་གུར་ནང་ནས་མེ་འབར་ལས་ཀྱི་གནས་ཚུལ་འདྲ་བྱུང་སོང་ན། མེ་ལྟ་བུ་ཡང་དག་པ་གི་ཐབས་ཤེས་ག་འདྲ་བོ་རེད་ཟེར་ན། དང་པོ་འདྲ་ཡིན་ན། ད་ཁྱོད་གམ་དུ་ཡོད་པ་གི་སྡོད་གུར་དེ་ཁ་ལེབ་མྱུར་དུ་རྒྱག་པ་དེ་མ་ཚད་པར་དུ་སོལ་རླུང་ཡོང་ན་རླུང་ཐིག་དེ་མྱུར་དུ་སྒོ་རྒྱག་དགོས་ལེ་རེད། དེ་ནས་ཨང་གཉིས་པ་འདྲ་ཡིན་ན་ད་གལ་སྲིད་སྡོད་གུར་དེ་ལ་ཁ་ལེབ་མེད་པ་ཡང་ན་ཁ་ལེབ་དེ་མྱུར་དུ་མ་རྙེད་པ་གི་དོན་དག་གནས་ཚུལ་འདྲ་བྱུང་སོང་ན། ད་ཁྱོད་གམ་དུ་ཡོད་པ་གི་སྔོ་ཚལ་དེ་ཚེ་ཆུ་བཟོས་ཚར་དུས་དེ་ནས་སྡོད་གུར་ནང་བླུགས་བཞག་ནའང་མེ་ལྟ་བུ་གི་ནུས་པ་འོ་ལེ་རེད། རེད། གྲོགས་པོ་ཚོ། དེ་ནས་ད་ང་ཚོ་དུས་རྒྱུན་གྱི་འཚོ་བའི་ནང་དུ་མེ་གསོད་ཀྱི་ཤེས་བྱ་དེ་ཚོ་ངེས་པར་དུ་ཤེས་དགོས་ལེ་རེད་ཧོ། མཇུག་མཐར་ད་ཁྱེད་རྣམ་པ་འཚོ་བ་བདེ་སྐྱིད་ལྡན་པའི་སྨོན་འདུན་ཞུ་ལེ་ཡིན། གྲོགས་པོ་རྣམ་པ་ཞོགས་པ་བདེ་ལེགས། དེ་རིང་ནི་2025ལོའི་ཟླ་11པའི་ཚེས་17ཉིན་དང་། བོད་ཟླ་9པའི་ཚེས་28། རེས་གཟའ་ཟླ་བ། འབྱུང་འཕྲོད་ཆུ་ཀླུང་། ཚེས་ཆ་ཤིང་། སྐྲ་ཚེས་ངན། བ་དན་ལ་ཁས་མི་འགུལ། མི་ཞིག་གིས་ཁྱེད་ཀྱི་སྐྱོན་ཆ་བཤད་ན་དེ་ལ་ལེགས་པར་ཉོན་དང་། དེས་ཁྱོད་ཀྱི་མདུན་ལམ་ལ་རྒྱབ་སྐྱོར་བྱེད་ལེ་ཡིན་ན་ཐང་། མི་ཞིག་གིས་ཁྱེད་ལ་ངོ་བསྟོད་བྱས་ན་དེ་ལ་བརྟག་དཔྱད་ཡག་པོ་གྱིས་དང་། དེས་ཁྱོད་ཀྱི་མདུན་ལམ་ལ་བཀག་འགོག་བྱེད་ལེ་ཡིན་ནའང་ཐང་། དོན་ཚན་གཉིས་པ་སྐྱེས་འཕགས་ལྔ་འགྱུར་གྱི་ནད་ཐོག་ནས་ཟེར་ཡ་ན་ང་ཚོ་ཚང་མ་གི་དུས་རྒྱུན་འདི་ཟེར་ཡ་ན་ང་གི་བོད་གི་ཟ་མ་ནང་ལ་ཟེར་ཡ་ན་རོ་མངར་བ་དེ་ཟ་དེ་ཆེ་འདུག་ལེ་རེད། རོ་མངར་ཅག་ལན་ཚྭ་ཁ་ཚ་ཀ་ཛོ་རོ་དྲུག་གི་ནང་ནས་ཟེར་ཡ་ན་དེ་རོ་མངར་བ་དེ་ཟེར་ཡ་ན་ཟ་ཆེ་འགྲོ་ལེ་རེད། ད་ནི་ནུས་པ་ལྕི་སྣུམ་བསིལ་དང་ཚ་བ་ཡང་ཚབ་ཚ་དང་རྣོ་བ་རྣམ་པ་བརྒྱད་ཀྱི་ནང་ནས་ནུས་པ་སྣུམ་པ་དེ་ཟ་ཆེ། དེ་གི་ཆེད་དུ་ཟེར་ཡ་ན་སྐྱེས་འཕགས་ལྔ་འགྱུར་དེ་ནད་དེ་ཟེར་ཡ་ན་དེ་འཇོམས་མང་ཨ་ད་ཟེར་ཁ་འདྲ་དེ་འདྲ་ར་གི་ཟེར་ཡ་ན་དེ་ད་དེ་གི་ཐོག་ནས་ཟེར་ཡ་ན་ཚང་མ་གི་ཟེར་ཡ་ན་ད་ཟས་མངར་བ་གི་ར་ཟེར་ཡ་ན་མངར་ཆ་དེ་འདྲ་ལས་གི་ད་ར་ཟེར་ཡ་ན་དེང་རབས་ཟས་འདྲ་མི་འདྲ་དེ་གི་ཟེར་ཡ་ན་རྫས་ཟེར་ཡ་ན་ཟ་ཉུང་གི། དེ་ནས་ཟེར་ཡ་ན་ད་ང་གི་བོད་གི་ཟ་མ་ཟེར་ཡ་ན་གཙོ་ཆེ་བ་ཞོ་འདྲ་ཕྱུར་བ་འདྲ་རྩམ་པ་འདྲ་དེ་འདྲ་གི་རིགས་དེ་ཟེར་ཡ་ན་ཟ་རྫས་སུ་མང་སྐྱེ་རྒྱུ། དེ་ནས་ཟེར་ཡ་ན་ད་རེ་སྐྱེས་འཕགས་ལྔ་འགྱུར་འདི་ཟེར་ཡ་ན་གཙོ་བོ་ནད་རེ་འཇོམས་དགོས་ཀྱི་དེ་གཙོ་བོ་བད་ཀན་གི་ཟེར་ཡ་ན་ད་ཕལ་ཆེར་གི་ཟེར་ཡ་ན་བད་ཀན་གི་ངོ་བོ་རེད་འདུག་ལེ། དུར་བའི་དེ་ཟེར་ཡ་ན་ལུས་པོ་ཡིན་ན་ཟེར་ཡ་ན་འཁྱག་མི་བྱེད་རྒྱུ། ལུས་པོ་ཡིན་ན་ཟེར་ཡ་ན་ན་ཚ་འཁྱག་ལ་དུས་ལ་ཟེར་ཡ་ན་གོས་ཡིན་ན་དྲོན་པོ་གོན། ས་འཁྱག་ཐོག་ལ་མི་འདུག་ཆུ་འཁྱག་པ་ནང་ལ་ཟེར་ཡ་ན་རིམས་ཆུ་ཕོག་མི་བྱེད། དུས་རྒྱུན་དུ་ངག་གི་ཟེར་ཡ་ན་ཟས་དང་སྤྱོད་ལམ་སྨན་གྱི་བཞི་གི་ནང་ནས་ད་ཟས་དང་སྤྱོད་ལམ་གཉིས་དེ་རང་ཉིད་ཀྱི་ཟེར་ཡ་བདེ་ཐང་གི་ཁྲོད་དུ་རང་འགན་རང་གིས་ཁུར་འདུག་ན་ཟེར་ཡ་ན་སྤྱོད་ལམ་ཡག་པོ་སྲུང་གོས་ཟེར་ཡ་ན་དེ་ཟེར་ཡ་ན་ཡག་པོ་མ་དགུན་ཁ་ཡིན་ན་གོས་འཁྱག་ཅིག་ད་ནི་ཆུ་ནང་ལྡིང་རྒྱུ་ཟེར་ཁ་འདྲ་ས་འཁྱག་ཐོག་ལ་འདུག་རྒྱུ་ཟེར་ཁ་འདྲ་ད་ཨ་རི་དེའི་ཐོག་ནས་ཟེར་ཡ་ན་སུན་འཁྱག་མི་བྱེད། དེའི་ཐོག་ནས་ཟེར་གི་དོ་སྣང་ཡག་པོ་བྱེད་རྒྱུ། ད་ནི་ཟེར་གི་ན་ཟ་མ་ཟོས་ཚར་སྟངས་ལ་ཟེར་གི་ན་འགུལ་སྐྱོད་ཡག་པོ་བྱེད། འགུལ་སྐྱོད་ཟེར་ཟ་མ་དེ་ཟེར་གི་ན་དེ་ཞུ་དགོས་ལེ་རེད། ཟ་མ་དེ་ཟེར་གི་ན་ཞུ་དགོས་ན་ཟེར་གི་ན་ད་ཧོང་ཟེར་གི་ན་ད་དྭངས་མ་ཁྲག་ཤ་ཚིགས་རུས་ཀུན་གང་བ་ལུས་ཟུངས་བདུན་ཡི་དྲི་མ་བཤང་གཅི་ལྔར་མཛད་པ་རེད། དྭངས་མ་དེ་ཞུ་དགོས་ན་ཟེར་གི་ན་ད་ར་ང་གི་ཟེར་གི་ན་དེ་མ་རྩོལ་རྒྱག་བྱེད་དགོས་རེད། རྩོལ་རྒྱག་དེ་གཙོ་བོ་ཟེར་གི་ན་རླུང་ལ་དྲོ་ས་ཡིད་འོང་དྲོད་བསྟེན་དགོས་མཛད་པ་རེད། རླུང་གི་ནད་ཡིན་ན་ད་དྲོན་མོ་མ་འདུག་རྒྱུ། ཡིད་འོང་གི་དྲོད་བསྟེན་རྒྱུ། མཁྲིས་པའི་ནད་ལ་བསིལ་ས་དལ་བར་འདུག་ཟེར་གི་རེད། རྐང་བ་བསིལ་པོ་མ་ཟེར་གི་བསིལ་མོ་མ་འདུག་ད་ནི་དལ་མོ་མ་ཟེར་གི་འདུག་ལུས་པོ་སྐྲག་སྐྲག་འགུལ་སྐྱོད་སྐྲག་ག་ར་མི་བྱེད། བད་ཀན་ནད་ལ་རྩོལ་རྒྱག་བྱེད་དགོས་ཟེར་རེད། ད་བད་ཀན་གི་ངོ་བོ་མཛད་ན་མ་ཆོག་པའི་འོག་ལ་མ་སྐྱེས་འཕགས་ལྔ་འགྱུར་གི་ནད་འདི། དུར་བའི་དུས་རྩོལ་རྒྱག་བྱེད་རང་ལ་འགུལ་སྐྱོད་ཟ་མ་ཟོས་ཚར་དུས་འགུལ་སྐྱོད་ཟེར། དུར་བའི་ཟེར་རྒྱུན་པར་དུ་ཟེར་གི་དུར་བའི་འདུག་གི་ན། ད་ནི་ཟེར་གི་ན་ངག་གི་ངག་ལ་བཅུད་ཀ་ངག་གི་ངག་ལ་ཟེར་གི་དོ་སྣང་བདེ་ཐང་གི་སྲུང་སྐྱོབ་ཀྱི་ཐོག་ནས་དུར་བའི་ཟེར་གི་ན་རྗེས་ནས་ཟེར་གི་ན་འབྲས་བུ་ཆེན་པོ་ར་ཐོབ་རྒྱུ་བ་ལ་རེད། དེའི་ཐོག་ནས་ཚང་མ་གི་ཟེར་གི་ན་དེ་ང་གི་ཟེར་གི་ན་སྐྲག་མོ་མ་རེད། ད་ཞ་ཆེ་ལ་མ་རེད། ཁྱེད་རྣམ་པ་གི་ཟེར་གི་ན་དོ་སྣང་བྱེད་འདུག་ན་ལུས་པོ་འདི་ཟེར་གི་ན་ད་རང་ཉིད་ཀྱི་ཟེར་གི་ན་ཚེ་སྲོག་གི་བདེ་ཐང་ཟས་མ་བྱིན་ན་ལུས་མ་བྱིན། ལུས་མ་བྱིན་ན་ཆོས་མ་བྱིན། ཆོས་མ་བྱིན་ན་ད་འཇིག་རྟེན་གྱི་བྱ་བ་ཐམས་ཅད་ཅི་ཡོད་ལ་མ་དེ་གི་ཐོག་ནས་ཟེར་གི་ན་ཚང་མ་གི་དོ་སྣང་ཡག་པོ་ཟེར་རྒྱུ། དེའི་ཐོག་ནས་ཟེར་གི་ན་ཚང་མ་ཟེར་གི་ན་དེ་རང་གི་ད་ཕོ་ངན་གཏམ་ལ་བར་ད་དོན་གལ་བོ་ཁྱེད་ལ་ནན་ཏན་ཡོད་དེ་ཁྱེད་རྣམ་པ་ཚང་མ་ལ་དེ་རུ་བཤད་རྒྱུ་ཡོད། མེ་ལྕེ་སྔོན་འགོག་དང་སྲོག་ཉེན་ལས་ཐར་ཐབས། མེ་ལྕེ་ནི་འཚོ་བའི་ཁྲོད་མཐོང་མང་པོ་གནོད་བྱེད་ཞིག་ཡིན། གལ་ཏེ་འཚོ་བའི་ཁྲོད་གཟབ་ནན་མ་བྱས་ཚེ་མེ་སྐྱོན་ཆེན་པོ་ཐོན་སླ་པོ་ཡོད། དེར་བརྟེན་མེ་ལྕེ་སྔོན་འགོག་བྱེད་སྟངས་ཤེས་པ་བྱ་རྒྱུ་ནི་དགོས་གལ་ཤིན་ཏུ་ཆེ་བ་ཞིག་ཡིན། གློག་ཆས་ཉོ་སྐབས་ཚད་གཞི་ལོན་པ་མཚོན་རྟགས་ཡོད་པའི་ཐོན་རྫས་ཉོ་དགོས་པ་དང་གློག་ཐབ་སོགས་བེད་སྤྱོད་གཏོང་སྐབས་ཆེད་མངགས་མིས་ལྟ་སྲུང་བྱེད་དགོས། ཁྱིམ་སྤྱོད་གློག་ཆས་བེད་སྤྱོད་མི་གཏོང་སྐབས་མྱུར་དུ་གློག་སྒོ་འབྱེད་དགོས་པ་དང་གློག་ཆས་རྒྱུན་རིང་པོ་བེད་སྤྱོད་བྱེད་མི་ཉན། རྒྱུན་རིང་པོ་བེད་སྤྱོད་བཏང་སྟེ་གློག་སྐུད་འཕྲོག་ནས་མེ་ལྕེ་མི་ཐོན་པ་བྱེད་དགོས། ཐབ་ཚང་ནས་འབར་རླངས་བེད་སྤྱོད་གཏོང་སྐབས་ངེས་པར་དུ་ཁང་པའི་ནང་གི་མཁའ་རླུང་འགྲོ་རྒྱུག་ཐུབ་པ་བྱེད་དགོས། ཁང་པའི་ནང་འབར་ཆས་ནས་འབར་རླངས་ཤོར་ན་འབར་གས་ཀྱི་དོན་རྐྱེན་ཐོན་ཉེན་ཡོད། ཐབ་ནས་མེ་སྤྱོད་སྐབས་མེ་འབར་སླ་བའི་མེ་ཤིང་དང་ཐབ་བར་བར་ཐག་ངེས་ཅན་འཇོག་དགོས་པ་དང་། ཁང་པའི་ནང་དུ་མེ་ཤིང་འཇོག་ཤུགས་དྲག་བྱེད་དགོས། ཁང་པའི་ཕྱི་རོལ་དུ་མེ་ཤིང་བཙུགས་སྐབས་ཀྱང་སྡོད་ཁང་དང་མཛོད་ཁང་ཚོང་ར་བཅས་དང་བར་ཐག་རིང་ཙམ་འཇོག་དགོས། དུ་བ་འཐེན་འཕྲོ་གང་རུང་དུ་འཕེན་མི་ཉན། ངེས་པར་དུ་མེ་བལྟས་ནས་མེ་ཏོག་མེད་པར་གཞི་ནས་འཕེན་དགོས། སྡོད་སའམ་ཉལ་ཁྲི་སྒང་སོགས་མེ་ཤོར་སླ་བའི་ཉེ་འཁོར་དང་། རྩྭ་སྐམ་པོ་སོགས་ཡོད་ས་ལ་དུ་བ་འཐེན་མི་ཉན་པ། དུ་ཐག་གང་རུང་དུ་མི་གཏོགས་པར་དུ་ཐག་འཕེན་ས་ལ་འཕེན་དགོས། མེ་ལྕེ་འཐེན་སྐབས་བདེ་འཇགས་སྒམ་དང་མེ་གསོད་ཡོ་བྱད་ཀྱི་ནུས་པ་ཐོན་ཡོད། མེ་ཆེན་པོ་ཡོད་སྐབས་ང་ཚོས་བདེ་འཇགས་སྒམ་ནང་གི་ཆུ་དང་ ལག་རས་བེད་སྤྱོད་གཏོང་ཆོག་ལག་རས་རློན་པ་བྱས་ནས་ཁ་དང་སྣ་བཀབ་སྟེ། གློ་བ་དང་སྙིམ་པ་ནང་དུ་དུ་བ་འཚང་ནས་དུག་མི་ཕོག་པ་བྱེད་དགོས། མེ་ཆེན་པོ་མེད་ཚེ་མེ་གསོད་ཡོ་བྱད་བེད་སྤྱོད་གཏོང་ཆོག་མེ་གསོད་ཡོ་བྱད་ཡར་མར་ལ་ཅམ་ཅམ་བཏང་སྟེ། ཚད་སྐམ་དེ་གློད་ནས་དེ་རྗེས་མེ་གསོད་ཡོ་བྱད་འགྱུ་སའི་སྟེང་གི་ལྟོ་སྒོ་དེ་འགོག་དགོས། བཀབ་ཚར་རྗེས་གཞོགས་གཞན་དེ་ལ་ཡོད་པའི་ཉེན་འགོག་ཡོ་བྱད་འཐེན་ཏེ་མེ་དང་བར་ཐག་སྨི་2་ནས་3་བར་ལ་འཇོག་དགོས་ཤིང་། ལག་གཡས་མས་མེ་གསོད་ཡོ་བྱད་འཇུས་ནས་ལག་གཡས་པས་མནན་ཏེ་མེ་ལ་ལྟ་དགོས། མེ་ལྕེ་འཐེན་ཏེ་ཟུར་2་ལས་ཐར་ཐབས་བྱེད་སྐབས་ལག་སྐེའི་ནང་དུ་འཛུལ་ཏེ་ཟུར་2་ལས་ཐར་ཐབས་བྱེད་མི་རུང་། ངེས་པར་དུ་མཚོན་རྟགས་དགོས་པའི་མེ་ཟོན་བདེ་འཇགས་བགྲོད་ལམ་བརྒྱུད་དེ་བྲོས་དགོས། བྲོས་འགྲོ་སྐབས་སྒོ་བརྒྱབ་སྟེ་མེ་མཆེད་མི་ཡོང་བ་བྱ་རྒྱུ་དེ་བློ་ལ་བརྟན་པོ་ངེས་དགོས། མེ་ཆེན་པོ་འབར་ཏེ་འགྲོ་ས་མེད་པ་བྱེད་སྐབས་ཐབས་ཤེས་ཡག་ཤོས་ནི་ཁ་མཆུ་བྱེད་མི་ཉན་པ། མྱུར་དུ་ཉེན་གཡོལ་ཁ་པར་བརྒྱབ་ནས་སྐྱོབ་རོགས་ཞུ་དགོས་པ་དང་། ལག་རས་རློན་པ་ཁ་དང་སྣ་བཀབ་སྟེ་ངང་རྒྱུད་རིང་པོས་རོགས་སྐྱོར་མི་སྣ་དགོས་པའམ་འགོས་ཁུངས་བཙལ་ཏེ་ཟུར་2་ལས་ཐར་ཐབས་བྱེད་དགོས། དུས་རྒྱུན་འཚོ་བའི་ནང་སྡེ་ཁུལ་སོགས་སུ་གཉེར་བའི་མེ་ཟོན་ནང་སྦྱོང་ནང་ཧུར་ཐག་ཞུགས་ཏེ་མེ་ཟོན་ཤེས་བྱ་སྔ་སྣུར་དུ་སློབ་སྦྱོང་བྱ་དགོས། ཡིན་ནའང་སྔོན་འགོག་ཡག་པོ་བྱས་ཏེ་ཟུར་2་ལས་ཐར་ཐབས་ཤེས་བྱ་དེ་ཚོ་བེད་སྤྱོད་གཏོང་དགོས་ཐུག་མ་རེད། ཨོ་ཡ། ད་ངའི་རེ་ནང་ཆེན་རྫོང་བོད་སྨན་ཁང་ཚང་རེ་ལོ་5་རིང་ལ་དེ་ནས་གོང་འཕེལ་ཆེན་པོ་གི་འགྲོ་ལས་སྐབས་སུ་རེད། ལྷག་པར་གྱིས་འདི་རེ་ངའི་ནང་ཆེན་རྫོང་དང་རྫོང་མི་དམངས་སྲིད་གཞུང་གི་རྒྱབ་སྐྱོར་འོག་དེ་ནས་སྔོན་ནས་ངའི་རེ་སྒོ་བསྟེན་ཁང་ནས་དེ་ནས་ནད་སྡུག་ཟེར་ས་ལ་ཆེན་ཡོད་ལ་མ་རེད། དེ་ནས་ཁོང་རྣམ་པ་གི་དེ་ནས་ཚན་པ་རེ་སོགས་གང་ཐད་དུ་རྒྱབ་སྐྱོར་འོག་ནས་ངའི་གི་ད་རེ་བོད་སྨན་ཁང་ཚང་ན་ད་ལྟ་དཔྱད་དང་བཅོས་ཀ་བོད་སྨན་གི་བཅོས་ལུགས་ཚང་མ་ཆ་ཚང་ཟེར་དེ་ལས་དེ་ནས་འཛུགས་སྐྲུན་ཟེར་ཡ་ལ་རེད། དེ་ནས་དེ་ཟེར་ཚར་དེ་རེད། དེ་ནས་ངའི་གི་རེ་ནང་ཆེན་གི་མི་དམངས་མང་ཚོགས་ཐམས་ཅད་ལ་ཕན་ཆེ་རྒྱ་ཆེན་པོ་རེ་ཐོགས་ལ་རེད། ལྷག་པར་གྱིས་འདི་ངའི་གི་མང་ཚོགས་ཐམས་ཅད་ལ་སུ་དག་ལ་འགྲོ་ཐུབ་ལས་ཁ་ཁོ་ནུས་པ་མེད་ལས་ཆ་རྐྱེན་ཞན་ལས་དབང་པོ་སྐྱོན་ཅན་ཐམས་ཅད་ལ་ཕན་རྒྱ་མ་ཆུང་པ་དང་རྒྱ་ཆེན་པོ་རེ་དུ་རོགས་གི་ཐོག་གི་དང་། དེ་ནས་ལྷག་པར་གྱིས་འདི་ངའི་གི་ལ་རེ་ཆ་རྐྱེན་རེ་འོ་ཚར་དུས་ངའི་གི་གཞི་རིམ་གི་སྨན་པ་ཐམས་ཅད་ཟབ་སྦྱོང་དང་གསོ་སྐྱོང་། ལྷག་པར་གྱིས་འདི་ལྷ་ས་སྨན་རྩིས་ཁང་དང་ཞིང་ཆེན་སྨན་ཁང་ནས་མཁས་དབང་གདན་དྲངས་ནས་དེ་ནས་ངའི་གི་མི་སྣ་གསོ་སྐྱོང་ཟེར་རྒྱུ་དེ་དེ་སོགས་གང་ཐད་ལ་གོང་འཕེལ་གཞན་དང་མ་འདྲ་ལས་ད་རེད་དེ། ལྷག་པར་གྱིས་འདི་ངའི་གི་རེ་ནང་ཆེན་རྫོང་བོད་སྨན་ཁང་འདྲ་ལས་རེ་གི་སྟོད་ན་བསྟན་འཛིན་རབ་རྒྱས་ཀྱི་ད་གཞུང་ལུགས་དེ་ལག་ལེན་ཟེར་འདུག་ན་མང་ཚོགས་ལ་ད་ཞབས་ཕྱི་རྒྱ་ཆེན་པོ་རེ་འགྲུབ་ཐུབ་གི་ད། དེ་ནས་ལྷག་པར་གྱིས་འདི་རེ་དབང་པོ་སྐྱོན་ཅན་ཐམས་ཅད་ལ་དབང་པོ་སྐྱོན་ཅན་ལས་ཁུངས་ཀྱི་ངའི་གི་ལ་རོགས་སྐྱོར་ཟེར་འདུག་ན་མཉམ་འབྲེལ་ཟེར་འདུག་ན་དེ་ནས་ངའི་གི་ལ་དེ་ལ་ནད་བཅོས་ཟེར་རྒྱུ་དེ་སོགས་གང་ཐད་ཐོག་ནས་རྒྱལ་ཁབ་ལ་དེ་ནས་བཀའ་དྲིན་ཆེན་པོ་ཞུ་རྒྱུ་དང་དེ་ནས་མང་ཚོགས་ཐམས་ཅད་ལ་ཁུར་པོ་ཇེ་ཡང་དུ་གཏོང་རྒྱུ་སོགས་གང་ཐད་ནས་དེ་ནས་རྒྱ་ཆེན་པོ་རེ་ད་ལྟ་བར་དུ་རེད་དེ། ལོ་འདི་དག་གི་རིང་ལ་ད་སྨན་བཅོས་འགན་བཅོལ་གྱི་ཐད་ནས་དམངས་ཕན་གྱི་སྲིད་ཇུས་མང་པོ་ཞིག་སྤེལ་ནས་མི་དམངས་མང་ཚོགས་ཀྱི་སྨན་བཅོས་ཀྱི་འགྲོ་སོང་རེད། དེ་ནས་འཚོ་བ་གི་ཐད་ལ་ཕན་པ་ཆེན་པོ་ཞིག་ཐོབ་ཡོད་པ་དེ་ནི་ཚང་མ་གིས་ཤེས་གསལ་ལྟར་དེ་རེད། དེས་ན་དེ་རིང་ངས་རྣམ་པ་ཚོ་ལ་ཞུ་རྒྱུ་དེ་ནི་ང་ཚོ་བོད་སྨན་གྱི་སྨན་རིན་75་གི་སྨན་བཅོས་འགན་བཅོལ་ནང་ལ་བཞག་ནས་ད་ལྟ་རྩིས་ཞིབ་བྱེད་ཆོག་པ་རེད། དེས་ན་ད་ལྟ་ང་རང་ཁྲིན་ཏུའུ་རྫོང་གི་བོད་སྨན་རྩིས་ཁང་ཐོན་དུ་ཡོད། གཤམ་ནས་ང་ཚོ་དེའི་ཐད་ནས་རྒྱུས་ལོན་བྱེད་སྲིད། སྨན་ཆེན་འདྲ་ཡིན་ན་ང་ཚོ་བོད་སྨན་གྱི་སྨན་རྫས་མང་པོ་ཟིག་སྨན་བཅོས་འགན་བཅོལ་རྩིས་སྤྲོད་ཁང་དུ་བཞག་ཐུབ་ལ་མ། དེ་བརྩིས་ཏེ་ནད་པ་གི་ཁུར་པོ་གི་བརྗེ་རྒྱུ། དེ་ནས་ང་ཚོ་བོད་སྨན་གྱི་དགེ་མཚན་འོང་འདོན་སྤེལ་བྱེད་དགོས་ན་དཀའ་མོ་མ་འདྲ་རེད་འདུག་གི། དེ་བརྩིས་ཏེ་དེ་ནས་ཨུ་ཟི་འདྲ་ཡིན་ན་ང་ཚོ་རྫོང་བོད་སྨན་ཁང་གི་སྨན་རྫས་སྨན་སྣ་75་ཚང་མ་ང་ཚོ་སྨན་བཅོས་འགན་བཅོལ་རྩིས་སྤྲོད་ཁང་དུ་བཞག་ཐུབ་འདུག་རེད། སྨན་རྩིས་ཞུ་ཚད་ཡིན་ན་97.5%་ཙམ་ཐོན་འདུག་གི། དེ་བརྩིས་ཏེ་དེ་ནས་ནད་པ་རྣམ་པ་ཡིན་ན་བོད་སྨན་ལ་ཆུ་ཚོད་སྐབས་དུས་རྒྱུན་པ་མཁོ་ཆེ་འདོད་པ། དེ་ནས་ང་ཚོ་བོད་སྨན་གྱི་རྒྱུན་འཛིན་པ་ཡང་སྔར་ལས་ཡིད་ཆེས་ཀྱི་མིན་གི། ད་ང་དེ་འདྲ་ཡིན་དེ་ང་འདྲ་ཡིན་ནི་ག་ལ་ན་བསྟན། ད་འདི་དང་འགྲོ་སོང་ཆེན་པོ་སོང་སྟེ་དེ་ནས། ད་ན་ཉིད་ཀྱི་ཨ་ནི་བོད་སྨན་ཁང་ཚོ་བསྟེན་ལ་ཡ། སྐྱེ་དམན་འདི་མོ་འདི་མཉམ་ལས་སྨན་ཆས་ཐད་ཀ་ནས་སྐྱེ་དམན་འདི་མོ་ཡག་པོ་སྤོ་ཅིང་གི་མང་ཚོགས་ལ་ངོ་མས་ཕན་དྲང་མོ་ཐོགས་འདུག། བདེ་འཇགས་ཡོང་བར་ཀུན་གྱིས་དོ་སྣང་བྱེད། ཀུན་གྱིས་འཕྲོད་བསྟེན་སྣེ་འདོམས་བྱེད་པ་ཤེས། ཚེ་སྲོག་གི་བགྲོད་ལམ་བདེ་བགྲོད་དང་། སེམས་ཤུགས་ཀྱིས་ཁེངས་པའི་གྲོང་ཁྱེར་དེའི་ནང་འཕྲལ་སྡོམ་བགྲོད་ལམ་ནི་ཚེ་སྲོག་གི་བདེ་འཇགས་འགན་ལེན་བྱེད་པའི་བགྲོད་ལམ་གལ་ཆེན་ཞིག་ཡིན། བདེ་འཇགས་ཀྱི་འཕྲལ་སྡོམ་འདུ་ཤེས་གསོ་སྐྱོང་བྱ་རྒྱུ་ནི་མི་ཚང་མའི་དོར་ཐབས་མེད་པའི་འགན་འཁྲི་ཞིག་རེད། བདེ་འཇགས་ནི་གྲོང་ཁྱེར་འཕེལ་རྒྱས་ཀྱི་རྨང་རྡོ་ལྟ་བུ་ཞིག་ཡིན་ལ། ཚེ་སྲོག་ཚང་མའི་འགན་ལེན་བརྟན་པོ་ཞིག་ཀྱང་ཡིན། རྒྱུན་གཏན་གྱི་འཚོ་བའི་ཁྲོད་འཕྲལ་སྡོམ་བགྲོད་ལམ་མངོན་གསལ་དོད་པོ་མེད་ཀྱང་། དེ་དག་གནས་རྒྱུ་ནི་རྩ་ཤིན་ཏུ་ཆེ་བ་ཞིག་རེད། བདེ་འཇགས་ཀྱི་འདུ་ཤེས་ཟབ་ཏུ་གཏོང་བ་དང་བདེ་འཇགས་ཀྱི་འཕྲལ་སྡོམ་འདུ་ཤེས་སྐྱེད་སྲིང་བྱས་ཚེ། ང་ཚོས་གློ་བུར་དུ་བྱུང་བའི་གནས་ཚུལ་གྱི་མདུན་དུ་དེ་བས་བག་ཕེབས་ངང་ཁ་གཏད་གཅོག་ཐུབ་པ་དང་། ལས་འཛོལ་ལས་བྱུང་བའི་གནོད་འཚེ་ཉུང་དུ་གཏོང་ཐུབ། ཛ་དྲག་གི་གནས་ཚུལ་ཐོན་སྐབས་འཕྲལ་སྡོམ་བགྲོད་ལམ་དེ་ཚེ་སྲོག་གི་རི་བོའི་ལམ་འགྱུར་སྲིད་དོ། ཡིན་ནའང་སྐབས་འགར་སྣང་མེད་དང་ཡང་ན་ལྷོད་གཡེང་བྱེད་པའི་རྐྱེན་གྱིས་འཕྲལ་སྡོམ་བགྲོད་ལམ་འགག་ནས་རོགས་སྐྱོར་ལས་དོན་ལ་དཀའ་ངལ་བཟོས་ཡོད། ཛ་དྲག་ཆེ་བའི་འགག་རྩའི་དུས་སུ་ཆེད་ལས་རོགས་སྐྱོར་མི་སྣ་ཡིན་ནའང་འདྲ། ཡང་ན་གྲོང་མི་དཀྱུས་མ་ཡིན་ནའང་འདྲ། ཚང་མས་འཕྲལ་སྡོམ་བགྲོད་ལམ་བདེ་བགྲོད་ཐུབ་པའི་ཆེད་རང་ཉིད་ཀྱི་སྟོབས་ཤུགས་ལེགས་སྐྱེས་སུ་འབུལ་ཐུབ། འཕྲལ་སྡོམ་བགྲོད་ལམ་བདེ་བགྲོད་ཐུབ་པའི་དབང་གིས། རོགས་སྐྱོར་ལས་དོན་དེ་གཞི་ནས་དེ་བས་ལས་ཚེགས་ཆེ་བའི་སྒོ་ནས་སྤེལ་ཐུབ་པ་དང་། ཚད་གཞི་མཐོ་ཤོས་ཀྱི་སྒོ་ནས་མི་རྣམས་ཀྱི་ཚེ་སྲོག་བདེ་འཇགས་འགན་ལེན་བྱེད་ཐུབ། འཕྲལ་སྡོམ་བགྲོད་ལམ་ཐོག་མཚོན་རྟགས་དང་མཛུབ་སྟོན་གསལ་པོ་བཟོས་ནས། མི་རྣམས་ལ་མགྱོགས་མྱུར་ངང་ཚུར་འབུད་ས་རྙེད་ཐུབ་རྒྱུ་ཁྲིད་སྟོན་བྱེད་དགོས་པ་དང་། དེའི་ཞེང་ཚད་དང་མཐོ་ཚད་ངེས་པར་དུ་མེ་གསོད་རླངས་འཁོར་དང་མྱུར་སྐྱོབ་རླངས་འཁོར་ཆེ་གྲས་ཀྱི་འགྲོ་སྐྱོད་དགོས་མཁོ་སྐོང་དགོས། དུས་བཀག་ལྟར་ཞིབ་བཤེར་བྱས་ནས་འཕྲལ་སྡོམ་བགྲོད་ལམ་ཐོགས་མེད་བདེ་བགྲོད་ཐུབ་པ་དང་། གོད་རྫས་དངོས་པོ་གང་ཡང་མེད་པར་འགན་ལེན་ཏན་ཏན་བྱེད་དགོས། དུས་བཀག་ལྟར་འཕྲལ་སྡོམ་བགྲོད་ལམ་ཉམས་གསོ་དང་བདག་སྐྱོང་བྱས་ཏེ། འཕྲལ་སྡོམ་བགྲོད་ལམ་གྱི་སྒྲིག་ཆས་ཆ་ཚང་སྐྱོན་མེད་དང་། བདེ་འཇགས་ཀྱི་མངོན་མེད་རྐྱེན་ངན་གང་ཡང་མེད་པར་འགན་ལེན་བྱེད་དགོས། འཕྲལ་སྡོམ་བགྲོད་ལམ་བེད་སྤྱོད་དང་ལྟ་སྐུལ་དོ་དམ་ཐད་མངོན་གསལ་དོད་པའི་མཚོན་རྟགས་བཀོད་དེ། མི་རྣམས་ལ་འགག་པའམ་ཡང་ན་བཟང་སྤྱོད་གཏན་ནས་བྱེད་མི་རུང་བར་གསལ་འདོན་བྱེད་དགོས། རྒྱུན་དུ་བདེ་འཇགས་འཕྲལ་སྡོམ་རྩལ་ནུས་གསོ་སྦྱོང་ནང་སྦྱོང་བྱེད་དགོས་ཏེ། བདེ་འཇགས་འཕྲལ་སྡོམ་ནང་སྦྱོང་བྱས་པ་བརྒྱུད། མང་ཚོགས་ཀྱི་བདེ་འཇགས་འདུ་ཤེས་དང་འཕྲལ་སྡོམ་ཐག་གཅོད་ནུས་པ་ཆེ་རུ་བཏང་ནས། གློ་བུར་དུ་བྱུང་བའི་དོན་རྐྱེན་ཐོན་སྐབས་མགྱོགས་མྱུར་དང་ནུས་ལྡན་ངང་ཁ་གཏད་གཅོག་ཐུབ་པར་འགན་ལེན་བྱེད་དགོས། ང་ཚོས་ཐུན་མོང་ཐོག་འཕྲལ་སྡོམ་བགྲོད་ལམ་སྲུང་སྐྱོབ་བྱས་ཏེ། ཛ་དྲག་ཆེ་བའི་གནས་ཚུལ་འོག་ཐོགས་མེད་བདེ་བགྲོད་ཐུབ་པར་འགན་ལེན་བྱས་ནས། ཚེ་སྲོག་ལ་སྲུང་སྐྱོབ་ནན་པོ་བྱ་དགོས། འོ་ལགས་སོ། མཚོ་སྔོན་ཞིང་ཆེན་མངོན་མིན་ཤུལ་བཞག་རིག་གནས་ཁམས་པ་གཏམ་དཔེ་གི་རྒྱུན་འཛིན་པ། ང་ནི་ཁྲི་རོགས་རེ་བ་ཡིན། ཁོང་ནི་ས་ཆ་ཚེ་རིང་རེད། ངེད་གཉིས་དེ་རིང་ཏང་གི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་སྙིང་དོན་གི་ནང་ནས་ཁམས་པ་གཏམ་དཔེ་གི་ལམ་ནས་མདོར་བསྡུས་པ་ཟིག་ཞུ་རྒྱུ་ཡིན། འདས་ཟིན་པའི་གི་ལོ་ལྔ་གི་ནང་ནས་སྔར་དང་མི་འདྲ་ལས་གི་ཁ་གི་ཟ་རྒྱུ་དང་རྒྱབ་གི་གོན་རྒྱུ། དེ་ལ་རྫོགས་གི་སེར་བུ་སེར་ལ་མཉམ་སྐྱེད་ཁམས་པ་ངང་གི་དགུ་སྐུ། དེ་ལ་རྫོགས་གི་རེད། གནམ་ནས་བབས་གི་སྦྲང་ཆར་འདྲ་ལས། ས་ནས་བབས་སྐྱེས་ལས་གི་རྩི་ཤིང་འདྲ་ལས། དེ་འདྲའི་གི་འཚོ་བ་ལོངས་སྤྱོད་གི་ཁྲོད་ནས། རང་རང་སོ་སོ་གི་སེམས་དགའ་དགའ་རོལ་རོལ་གི་གདོང་བྱེད་དུས། ཕོ་ཚོད་ལག་པའི་ལང་ཚོའི་ནུས་པ་འོག་གི་འཇོན་ཚོད། སྐྱེ་ཁམས་ཁོར་ཡུག་གི་སྲུང་སྐྱོབ་ཐོག་ལ། དེ་སྔ་སྙིགས་ཁྲ་ཆུང་ནང་གི་ལུང་ཐོག་དེ་ཕོ་རང་ལ་སྐྱེས་ནས་རོགས་ལ་གནོད་རེད་བསམ་ཟེར། དགའ་སྔ་རུ་པད་མ་སྟོང་ལྡན་དེ་ཕོ་རང་ལ་སྐྱེས་ནས་རོགས་ལ་མཛེས་རེད་བསམ་ཟེར་བཤད་དེ། དུ་རུ་སྐེ་ད་བརྒྱན་ཏེ་འཕྲལ་ལ་འཕང་ཁྲག་ཁྲིག་གསུང་གི་བརྒྱན་ཏེ་སྐེ་ལ་གཏད་དེ་འདི། འོ་ད་སྐྱེ་ཁམས་སྲུང་སྐྱོབ་གི་ཐོག་ལ་ཧྲག་པོ་འབེབས་བཙོང་དེ་འདྲའི་བཤད་སོང་འདི་ཟེར་གི་གྲུབ་འབྲས་མངོན་འགྱུར་གི་ཐོག་ནས། ད་ཏང་གི་མི་རིགས་སྲིད་ཇུས་བཟང་པོ་ལ་བརྟེན་ནས་ང་ཚོ་ས་གནས་ཀྱི་འཚོ་བ་ཡར་རྒྱས་གོང་འཕེལ་དང་ག་ལ་གང་འཚམ་ཞིག་ཡག་པོ་རེད་སོང་ཞུ་རྒྱུ། མ་འོངས་ཀྱི་ལོ་ལྔ་ཡི་ནང་ནས་སྔར་དང་མི་འདྲ་ལས་ད་རུང་གོ་སྔ་དུས་ད་དུས་མི་འདྲ། ད་དུས་དེང་སང་མི་འདྲ་ལས་གི་རྣམ་པ་གསར་པ་འགྱུར་ཐུབ་རྒྱུ་དེ་རང་གི་རེ་བ། དེ་སྔ་འཆར་གཞི་དེ་འདྲ་ཟིག་གི་ཐོག་ནས་རེ་བ་ལ་རྒྱ་ཆེ་ཟེར། རེ་འདུན་ལ་གཏིང་ཟབ་ཟེར། བུ་རེ་བ་ཅན་ལ་རེ་བརྒྱད། གོས་རི་མོ་ཅན་ལ་སྦྱངས་ཏེ། དེ་འདྲ་ཟིག་གི་ཅན་རང་གི་བསམ་ཚུལ་དེ་འདྲ་ཟིག་གི་ཐོག་ལ་སྐད་ཆ་བཤད་རྒྱུ་དེ་ཡིན། ཨོ་ལགས་སོ། དེ་ནས་དེ་འདྲའི་བཤད་དུས་དེ་དུས་ཏང་གི་སྐབས་20་གི་ཚང་འཛོམས་གྲོས་ཚོགས་དང་ད་ཐེངས་བཞི་པ་གི་སྙིང་དོན་ དེ་གཉིས་ཀྱི་བཤད་རྒྱུ་ནི་ནང་དོན་གྱི་ཐོག་ནས་ཡིན་ན་ད་ཁོང་གིས་མཛད་ནང་བཞིན་རེད། རང་ལུགས་བཤད་རྒྱུ་དགའ་བ་ཐོབ་མཁན་རྒྱ་ཆེ། དེ་ནས་བཤད་རྒྱུ་ནི་འཛུགས་རེད། ཕྱི་ལ་ནི་འབྲི་སྟོད་རྫོང་མི་དམངས་མང་ཚོགས་ཡོངས་ཀྱིས་ད་ང་ཚོ་རང་རོགས་མི་གི་དེ་ནས་ས་གནས་ཀྱི་དབུ་ཁྲིད་དང་ལས་ཁུངས་ཚང་མ་ཡོང་མ་གི་རྫོགས་བཀའ་ལ་མ་འཛུལ། མང་པ་ནད་ལ་མ་འཛུལ། རྫས་ལྡིང་ནས་མ་ལྡིང་བཤད་རྒྱུ་ལ་ལ་མ་ཆོག་ཁུར། ཐུ་ལ་མ་ཆོག་གྲུ། གསུམ་པ་དཀར་པོའི་སྐད་ཆ་ཁ་ལས་བཙོང་མི་ཆོག་པ་བཤད་དེ་ཁོར་ཡུག་གཙང་སྦྲ་སྐྱེ་ཁམས་སྲུང་སྐྱོབ། ད་རྗེས་མ་བཤད་རྒྱུ་ལོ་5་ལ་བཤད་རྒྱུ་འཛུལ་ལི་གི་མྱི་ཚེ་རིང་པོ་ལོ་གྲྭ་རིང་ཐེང་ཐེང་རེད། སེ་ཆེན་ཉི་མ་ལ་པོ་ཧྲི་ཙག་ཙིག་རེད། དེ་གི་རིན་གོང་དེ་ན་ལ་འཛུགས་གི་རེད། ཁོ་ད་ངོ་མ་ཡ་རྫས་ལ་ཡིན་འཇོག་སྒུག་རྫས་ལ་ཤི་ལྟས་དགོས་ས་བསམ་ཟིན་རང་གི་བཤད་རྒྱུ་སེམས་ནང་ལ་དྲན་ཚུལ་དེ་འུ་ཤི་ལ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་གཙོ་ཞི་ཅིན་ཕིང་གི་ད་ལྟ་བཤད་རྒྱུ་རྒྱ་ཆེ་བོ་ཞིང་འབྲོག་མང་ཚོགས་ལ་ཨ་འདྲ་ཟིག་ཡག་པོ་ཡོང་བསྡད་ཟིག་ཤེས་ཚར་དུས། ད་ལྟ་འོ་གཞི་རིམ་མང་ཚོགས་གི་གསུམ་པ་ཡར་ཀ་ཉམ་ཆུང་གྱེན་གཏོང་ཟིག་མ་བཤད་ན། དེ་ནི་དེ་ལ་བཤད་རྒྱུ་ནི་འཛུགས་གི་རེད་ཁོ། ངོ་མ་བཤད་རྒྱུ་ནི་འཛུགས་གི་རེད་ཁོ། ཡག་པོ་ཡོང་བསྡད་ཟིག་རེད་མི་གདའ་བསམ་ཟིག་གི་ངོས་ཚོར་དེ་འུ། དེ་ནི་ཏང་ཀྲུང་དབྱང་གི་དབུ་ཁྲིད་དང་ས་གནས་རིམ་པ་གི་དབུ་ཁྲིད། དེ་ནི་བཤད་རྒྱུ་རྒྱལ་གཙོ་ཞི་ཅིན་ཕིང་གཙོ་བོ་བྱས་པའི་གི་ཚང་མ་ཡོང་མ་དེ། དེ་ནི་ད་སྐུ་གཟུགས་བདེ་ཐང་དང་མཛད་འཕྲིན་དར་རྒྱས། བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། མི་རྒྱུ་མགོ་འཛོམས། ཚེ་རིང་ནད་མེད་ལོ་བརྒྱ་ཐར་པའི་གི་བཀྲ་ཤིས་སྨོན་འདུན་གྲངས་མང་མང་ཞུ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཚོ་སྐྱེ་ཁམས་འབྲི་སྟོད་ཞེས་པ། སྙིང་ལུ་གུ་བཞིན་དུ་གཏད། དང་ཚར་ཀ་བཞིན་དུ་བདག་དེ་བཞིན་ཏེ་ཏང་གི་མི་རིགས་སྲིད་ཇུས་བཟང་པོ་ལ་བརྟེན་ནས། འདས་པའི་གི་ལོ་དང་མ་འོངས་པའི་ལོ་གང་གི་ཐད་ནས་ཡིན་ན་དེ་སྔ་གྲུབ་འབྲས་མངོན་གྱུར་དུ་ཐོབ་ཡོད། ད་མ་འོངས་པ་གི་ལོ་5་གི་ནང་ནས། དེ་སྔ་ཏང་གི་མི་རིགས་སྲིད་ཇུས་བཟང་པོ་ལ་བརྟེན་ནས། རི་མི་ཤི་སྡེ་བཟང་མཉམ། ཆུ་མི་ཤི་སྐ་རྩ་བརྡབ། བཙན་པོ་གཉའ་ནས་མནན། ཉམ་ཆུང་མཐའ་ནས་སྐྱོང་བསྡད་འདི། ད་མི་རིགས་ལ་འདྲ་མཉམ། སྐྱེ་ཁམས་ལ་དོ་མཉམ། དཔལ་འབྱོར་ལ་ཆ་མཉམ། དེ་བཤད་ནས་བཤད་འདྲ་མུ་མུ་ཤུགས་ཤུགས་ལམ་མཛོ་མོ་པ་གཅིག་གི་ཧྲུའུ་བྱེད་དུས། ད་རུང་མ་འོངས་པ་ལ་ཡང་། དེ་ནས་ཁ་མཁས་ཅན་གྱི་སྣེ་ཁྲིད། གོ་བ་ཅན་གྱི་ཤོག་ལེན་དེ་འདི་སྔར་དང་མི་འདྲ་བར། ཏང་གི་མི་རིགས་སྲིད་ཇུས་བཟང་པོ་ལ་བརྟེན་ཏེ་ང་ཚོ་ཕ་ས་ཕ་ཡུལ་ནི་སྐྱེ་ཁམས་ཀྱི་ས་གནས་འདི་ཉིད་ཡིན་དུས། དེ་ནི་སྐྱེ་འགྲོ་ཡོངས་ལ་ཕྱི་སྣོད་འཇིག་རྟེན་ལ་བདེ་བ། ནང་བཅུད་སྐྱེ་འགྲོ་ལ་བདེ་བའི་གི་བཀྲ་ཤིས་སྨོན་འདུན་ཞུ། ཚ་ཤིང་དོ་བ་དང་གཅིན་པ་མངར་འབྱར་གྱི་སྐོར་ལ། ཤེས་བྱ་སྐོར་ལ་རང་གི་ཉམས་མྱོང་གི་ཁྲོད་ནས་སྐད་ཆ་ཅུང་ཙམ་ཞུ། རྒྱ་ཆེའི་མང་ཚོགས་ནང་ལ་གཙོ་བོ་བས་དུས་ཟེར་ཀྱང་ན། ཁྲག་ཤེད་མཐོ་རྒྱུ་འདི་ཟེར་ཀྱང་ན། དེ་དུས་རྒྱུན་པར་འདི་ཟེར་ཀྱང་ན། ཟས་དང་སྤྱོད་ལམ་སྨན་དཔྱད་བཞི་གི་སྐོར་ནས་ཟེར་ཀྱང་ན། དེ་བསམ་བློ་གཏོང་རྒྱུ། གཙོ་བོ་ཟས་དང་སྤྱོད་ལམ་གཉིས་ཟེར་ཀྱང་ན། མང་ཚོགས་རང་ཉིད་ཀྱི་ནད་ད་བདེ་ཐང་གི་ཁྲོད་དུ་ཟེར་ཀྱང་ན། ཟས་ཟ་ལུགས་དེ་ཟེར་ཀྱང་ན། དེ་ད་ར་བོད་ཀྱི་གསོ་བ་རིག་པའི་གཞུང་ལ་ཟེར་ཀྱང་ན། ལྟོ་བ་ཆ་གཉིས་ཟེར་ལ། ཆ་གཅིག་གམ་ཆ་བཞི་པ་ན་རླུང་གི་གནས་སུ་ཡོད་གསུངས་པ་རེད། དེར་བས་དུས་ཟེར་ཀྱང་ན། ད་ཕོ་ཧ་དེ་ཟེར་ཀྱང་ན། ད་གས་བསམ་ལ་འཕེན་ལས། རིམ་པ་གཉིས་དེ་ཟེར་ཀྱང་ན། ད་ཟ་མ་ཟ་རྒྱུ་ཟེར་ག་འདྲ། རིམ་པ་གཅིག་དེ་ཟེར་ཀྱང་ན། ཆུ་འཐུང་རྒྱུ། རིམ་པ་གཅིག་དེ་བཏུང་བྱ་ཡོད་རྒྱུ། དུས་རྒྱུན་དུ་ཟེར་ཀྱང་ན་ཟ་མ་དེ་ངོ་མ་ཟེར་ཀྱང་ན་རྒྱགས་འདུག་ཁྲག་ཁྲིག་ཟེར་ཀྱང་ན་རྒྱགས་སོང་ནས་མི་ཟད་རྒྱུ། བཏུང་བྱ་ཨ་དེ་འོ་རྒྱུ། དེའི་ཐོག་ནས་ཟེར་ཀྱང་ན་དང་པོ་ནས་ཟས་ཟ་རྒྱུ་གི་ཐོག་ནས་གཙོ་བོ་རེད། ད་ནི་ཟས་ཀྱི་ཐོག་ནས་ཟེར་ཀྱང་ན་ཚྭ་དང་ཟེར་ཀྱང་ན། ཚྭ་གི་རིགས་དང་མངར་བོ་གི་རིགས། ཨེ་རིགས་ཀྱི་སྣམ་བུ་གི་རིགས་དེ་ཟ་མ་དེ་ཟེར་ཀྱང་ན་ཟ་ཉུང་ཉུང་ཟེར་ག་འདྲ་ཟ་རྒྱུ། ཟས་སྐྱ་བ་ཨེ་རིགས་ཀྱི་རྩམ་པ་དང་ཕྱུར་བ་ཞོ་དེ་གི་རིགས་ཟེར་ཀྱང་བོད་ཟས་འདི་ཆ་བཞག་ན། དེ་ཚོ་ཡིན་ན་ཟེར་གྱི་ཟ་རྫས་སུ་མང་རྒྱུ། ད་ནི་ཟ་མ་ཟོས་ཚར་དུས་ཟེར་ཀྱང་ན། རང་གི་ཟེར་ཀྱང་ན། རླུང་ལ་དྲོ་ས་ཡོང་དྲོ་དེ། མཁྲིས་པ་ནད་ལ་བསིལ་ས་དལ་བར་བསྡད། བད་ཀན་ནད་ལ་བཙོ་བྱ་ཟེར་གྱི་མཛད་ཡོད་རེད། ད་གཙོ་བོ་ཟེར་ཀྱང་ན་ཁྲག་ཤེད་མཐོ་རྒྱུ་འདི་ཟེར་ཀྱང་ན། རིགས་མང་པོ་ཡོད་ལ་རེད་དེ། དེའི་ནང་ནས་གཙག་ལ་མི་འདྲ་གི་སྣུམ་འཁྱག་དང་དེ་འདྲ་ལས་ཀྱི་ཟེར་ཀྱང་ན། ཨེ་རིགས་ཀྱི་རིགས་དེ་ཟེར་ཀྱང་ན། དེ་ར་ཚད་མཐོ་ཚར་དུས་ཟེར་ཀྱང་དེ་ཁྲག་ཤེད་མཐོ་ལས་ངེས་པ་ཡོད་ལ་རེད། དེའི་ཐོག་ནས་ཟེར་ཀྱང་ན་ཚང་མ་གི་ཟེར་ཀྱང་ན། ཟ་མ་ཟོས་ཚར་དུས་དེ་ཡི་ར་ཟེར་ཀྱང་ན། ཆུ་ཟུག་རུ་དུས་ཚོད་ཟེར་ཀྱང་ན། གཏན་འཁེལ་ཟེར་འདུག་ན་ཟེར་ཀྱང་ན་འགུལ་སྐྱོད་ཟེར་རྒྱུ། དེ་ནས་ཟས་ཟེར་ཀྱང་ན། ཟ་ཚར་དུས་ཟེར་ཀྱང་འགུལ་སྐྱོད་ཟེར་ཚར་སྟངས་ལོག་གི། ནང་སྔ་ཚེ་གི་ཟ་མ་དེ་ཟ་རྫས་སུ་མང་ན། དྲོ་རོགས་རྫས་སུ་ཟ་མང་ཀྱི། དགུན་ཁ་ཁ་ཟས་དེ་ཟ་ཉུང་རྒྱུ། དེའི་ཐོག་ནས་ཚང་མ་གི་དོ་སྣང་ཟེར་རྒྱུ། དེ་ནས་ཟེར་ཀྱང་ན། སྤྱོད་ལམ་གི་ཐོག་ནས་ཟེར་ཀྱང་ལུས་པོ་དྲག་ཤོས་སྐྲ་མོ་མ་རེད་མི་ཟེར་རྒྱུ། ལུས་པོ་སྐྲ་མོ་མ་མིན་སོ་ཟེར་ཀྱང་མདོག་ཆེ་དེ་འདྲ་མ་ཟེར་རྒྱུ། དུས་རྒྱུན་པར་གི་ཟེར་ཀྱང་གཙོ་བོ་ཁྲོད་ནས་ཟེར་གོང་ཤེས་ཚང་མ་གི་ཟེར་ཀྱང་ན་དོ་སྣང་ཟེར། ངོ་གི་ལུས་པོ་དེ་ལ་ཟེར་ཀྱང་ན་དེ་སྲུང་སྐྱོབ་གྲ་མ་ཟེར། ཟས་ཀྱི་སྤྱོད་ལམ་གྱི་ཐོག་ནས་དེ་གྲ་མ་གཟབ་རྒྱུ། ཚང་མ་དེའི་ཐོག་ནས་ཟེར་ཀྱང་ན། རང་རང་གི་རང་འགན་རང་གིས་ཁུར་འདུག་ན། ད་ལུས་པོ་རྫོགས་རྒྱུ་འདི་ཟེར་གྱི་ན་བདེ་ཐང་གི་འཕྲོག་ནས་ཟེར་གྱི་གསུང་རྒྱ་བས་ན་ལས། འཇིག་རྟེན་གྱི་ཟེར་གྱི་ན་བྱ་བ་ཐམས་ཅད་དེ་གཙོ་བོ་གཞི་རྩ་བརྟེན་ས་དེ་ལུས་པོ་དེ་རེད་འདུག་སྟེ། དེའི་ཐོག་ནས་རང་མ་ཚང་མ་གི་དོ་སྣང་ཟེར་གྱི་དེའི་ཐོག་ནས་རང་གི་སྐད་ཆ་མདོར་བསྡུས་རེ་དེ་འདྲ་རེ་བཤད་ཀྱི་ཡོད། ཡ་གྲོགས་པོ་རྣམ་པ། ང་ད་ལྟ་འདི་ཡིན་གྱི་ད་ང་ཚོ་འབྲི་སྟོད་རྫོང་གི་མང་ཚོགས་བཅས་ཀྱི་ཁྱིམ་དུ་ཐོན་འདུག་དེ་ནས་ད་ལྟ་ང་ཚོ་མཉམ་གཅིག་ཏུ་ད་ལོ་འདི་དག་གི་རིང་ལ་ད་ཁོང་ཚོ་གི་ཁྱིམ་དུ་འཚོ་བ་གི་འགྱུར་ལྡོག་དང་དེ་ནས་འཚོ་བའི་ཁྲོད་ནས་ཐོབ་པའི་བདེ་སྐྱིད་ཀྱི་མྱོང་ཚོར་ག་འདྲ་ཞིག་ཡོད་པ་དེ་དེ་ནས་ང་ཚོ་རྒྱུས་ལོན་བྱེད་ཀྱི་ཡིན། ཡ་དེ་ནས་ཨ་བོ་ཉག་ལ་ཚེ་རིང་ཐར་ཟེར་ཚོ་རེད་ཟེར། ཨ་ཚེ་རིང་ཐར་ཟེར་ཚོ་རེད། རེད། ཨ་ཡེ་ཉག་ཚེ་རིང་མཁའ་འགྲོ། ཚེ་རིང་མཁའ་འགྲོ། ཨོ་རེད། དེ་ནས་ཁྱོད་ཚང་ཉིན་དེ་ནས་ན་འགྲོ་པ་མང་བོ་རེད་ཟེར། ནས་ན་ཤི་ན་བུ་རེད། ན་བོད་ནས་ལོ་ད་80་རེད་ཟེར། 80། དེ་ནས་ཁང་པ་ཡང་ལས་ན་ད་ལོ་ཅིག་རེད་མ་ཟིན། ཅིག་རེད། ན་ནིང་ཅིག་ན་ནིང་། ན་ནིང་ཅིག་ད་ད་ལོ་ཧ་ལམ་སྡོད་ཕྱིན་རེད། ཨོ་ཡ་མཛེས་དེ་འདྲ་བཤད་མཛེས་བཟོ་བཤད་དེ་འདྲ་བཤད་རེད། རེད་རེད་རེད། རྩ་ཡག་པོ་ཟིག་ཅིག་ད། དེ་ནས་ཁྱོད་ཚོ་ད་ལྟ་ཁྱིམ་ནང་ལ་མྱི་ག་ཚོད་ཡོད། མྱི་ལྔ་ཡོད། མྱི་ལྔ། ཨ་ཉོ། ཨ་ཉོ་སང་། ཁྱེད་གཉིས་ཀྱིས་ད་ལྟ་ལས་ཀ་ཅི་ལས་འདུག་སོང་། ལས་ཀ་ངེད་གཉིས་ཚོང་འདྲ་ཅན་ག་རྒྱས་ད་ང་འདྲ་ནི་སྒོ་ཕྱི་ནས་འགྲོ། ད་འབུ་ཀོ་ཀུན་འདྲ་ཡིན་འབུ་ཚོང་འདྲ་ཅན་ག་རྒྱས་ད་ནི། དེ་མིན་གི་ད་ལྟ་ཡི་སྦི་ལ་གང་འགྲོ་ཁོང་ཤིང་འདྲ་སྡོད་ས་འདྲ་ཨ་འགྲོ་འདྲ་ཅན་ག་ཕོག་ད་དེ་འདྲའི་འདྲ་ཞིག་ང་སྒོ་ཕྱི་ནས་ད་སོ་འདྲ་འགྲོ། ད་ནི་མོ་འདྲ་ཡིན་གྱི་ཆེན་ནང་ན་སྡོད་ད་དེ་མིན་གི་སློབ་མ་ལྟ་གི་འདྲ་ད་ད་འགྲོ་འདྲ་ཞིག་བསྡད་དུས། ཨོ་རེད་རེད་རེད། ཁྱོད་ཚུར་ནས་རྒྱུ་རེད། ནང་ནས་ཨ་ཉོ་དང་ད་ལྟ་རེད། རེད་རེད་རེད་རེད། རེད། ཨ་བོ་ཡག་པོ་ཚེ་ཐོང་། དེ་ནས་ད་ཁྱོད་ཚོ་ངའི་སྔན་ཆད་འདྲ་ཡིན་གྱི་ད་འགྲོ་པ་ནང་ལ་རེད། ད་ལྟ་ནས་ད་རྫོང་ཐོག་ཅིག་སྤོ་ཚར་རེད་ར། རེད་རེད་རེད། སྤོ་ཚར་ད་ཁྱོད་ཚོ་འཚོ་བ་ཐེངས་འགྱུར་ལྡོག་ལ་ཅི་ད། ད་འཚོ་བ་ཐད་ནས་འགྱུར་ལྡོག་དྲག་པོ་ད་ངོ་མ་རྒྱལ་ཁབ་བཀའ་དྲིན། སྐྱེལ་འདྲེན་སུ་ཐོན་ནས་ཡས་དུ་སུ་ཤེས་སུ་ཉེན་ཐང་འདྲེ་རྒྱན་ད། ཙི་སེམས་ནང་ནས་བསམ་ཚུལ་མོ་སུ་ཉོ་རྒྱུ་ཡོད་ཚུལ་ལོ་ད་ཧ་ད་རུ་ཐོང་མི་ཧྲུབ་ཟིན། དེ་འདྲའི་རིགས་ད་ད་ད་འདྲེ་ཡིན་ད་ཁུག་དེ་རིང་དེ་ནང་ཧ་ཁུག་ད་དེ་འདྲ་མ་ཐོང་དེ་ཟིན། ང་སེམས་ནང་དྲན་ཚུལ་དེ་ད་ད་དེ་འདྲ་མ་འགྱུར་དུ་བྱུང་དུས་ཟིན་འདྲ་ད་དེ་འདྲའི་འདྲེ་ངོ་མ་དྲག་པོ་ད་སོང་ཟིན་ད། དེ་ནས་ད་ཁྱེད་གཉིས་ཚོང་ལས་འདྲ་རྒྱག་དུས་དེ་ནས་ང་ཚོ་རྒྱལ་ཁབ་ཀྱི་རོགས་སྐྱོར་འདྲ་ད་དེ་འདྲ་ཞིག་རྒྱག་ད། རྒྱལ་ཁབ་རོགས་སྐྱོར་འདྲ་དུ་སུ་གྲ་མ་ད་སོང་ཟིན་ད། ད་ངེད་གཉིས་འདྲ་ཡིན་གྱི་ན། འབུ་ཉོ་འབུ་ཉོ་ཀུན་འབུ་ཉོ་དེ་ནས་ཤ་ཉོ་ཀུན་ཤ་ཉོ། དེ་མིན་གི་ད་ལྟ་ཡི་ཁོང་ཤིང་འདྲ་འདྲ་ཅན་ག་སྡེབ་ཅན་ག་ཤེས་དེ་དེ་འདྲ་འཚོ་བ་དེ་ནི་ད་ལ་ངང་དེ་ནི་དཀའ་ངལ་འདྲ་ཅན་ག་བྱུང་ཅན་ག་ཤེས་དུས་དེ་རྒྱལ་ཁབ་ཚང་འོང་དེ་འདྲ་དངུལ་གཅིག་ཆ་ལ་རྒྱལ་ཁབ་ཚང་དཔེ་ཅི་ཟིག་ཤེས་དངུལ་རོགས་པ་རྒྱས་གཡར་རོགས་ཤེས་དེ་འདྲ་གི་ཅན་ག་ངོ་མ་དྲག་པོ་ད་སོང་ཟིན་ད། རེད་རེད་རེད། དེ་ཚང་མས་ཀྱང་འདུག་ད་རོགས་པ་དྲག་པོ་ཐོན་ས། ནང་རོགས་པ་དྲག་པོ་ཐོན་འདུག་སོང་ཟིན་ད། ཨོ་རེད། དེ་ནས་ད་ཨ་ཉོ་ནང་ལ་སུ་སློབ་གྲྭ་ལྔ་ཤི་རེད། སློབ་གྲྭ་ལྔ་ཤི་རེད། ཨ་ཉོ་སློབ་གྲྭ་ལྔ་དེ་འདྲ་སུ་ལྟ་དུ་འདུག་དེ་ནས་ད་ལྟ་ང་ཚོ་སློབ་གསོ་གི་ཐད་ནས་ད་ཅི་འདྲ་ད་སོང་ཟིན་ད། སློབ་གསོ་གི་ཐད་ནས། འགྱུར་ལྡོག་འདྲ། སློབ་གསོ་གི་ཐད་ནས་ད། མ་འདྲ་བ། རེད་རེད་རེད། སློབ་གསོ་འདྲ་ཡིན་གྱི་ད་དྲག་པོ་ངོ་མ་འགྱུར་ལྡོག་བྱུང་ད་སོང་ཟིན། ཉན་ཐང་འདྲ་ཡིན་གྱི་ད་ཁོ་ཉོ་ཉོ་དེ་ཡོང་ན་ཡང་ངས་ཚར་དུས་དུས་ད་དེ་མིན་གི་ཁུ་ཐང་གི་མི་ཟིག་ཟིག་ངོ་མ་འདྲ་རིགས་ད་ནས་ད་ལྟ་འདྲ་ཡིན་གྱི་ད་དྲག་པོ་དམ་བཅའ་ཞིག་དགེ་རྒན་ཚོ་གི་དྲག་པོ་བཙག་ད་དུས་རྒྱུན་དུ་ཁ་ར་ཤི་ཤི་ད་རིག་གནས་ཀྱི་ཐད་ནས་ད་རྒྱ་ཡིག་རིགས་རྩིས་འབྲུ་རིགས་དེ་མིན་གི་ཕྱི་རྒྱལ་ཡི་གེ་རིགས་གང་ཐད་ནས་ཡིན་ན་ངོ་མ་དྲག་པོ་དམ་འཛིན་ཤི་ཤི་ད་སོང་ཟིན་ད། དེ་ནས་ངེད་ཚང་འདྲ་ཡིན་ན་བུ་མོ་གསང་བའི་བུ་མོ་གསང་དེ་གོ་བསམ་ཁ་རིག་གནས་སྐྱ་མི་སྐྱོ་མི་འདྲ་ཟིག་ཐོང་དེ་ཤི་དེ་འདྲའི་རིགས་དེ། རེད་རེད་རེད། དེ་ང་ཤེས་ཙང་ད་ལྟ་ང་ཉན་རྗེས་མི་ཆ་ནི་ད་ང་ཚོ་ཁང་པ་ནང་ཁྲིད་ཁྲིད་ཨ་ཉོ་གི་བཟང་རྟགས་སྐྱོ་རི་ད་རེད། ཡི་གེ་དྲག་པ་ཤེས་སི་དེ་ནས་ཁྱེད་མཉམ་ཡི་གེ་ཤེས་རེད། ངེད་གཉིས་ཡི་གེ་ཤེས་མ་སློབ་གྲྭ་འགྲོ་མ་ཉན། དེ་ནས་ད་ཨ་ཉོ་ལ་ཚེ་ལས་བཟང་ལ་འབྲི་རྒྱུ་དེ་དེ་ནས་ཡི་གེ་བཙལ་དགོས་ཟེར་རེད་ན་དེ་ནས་ཤེས། ད་དགེ་རྒན་ཚོ་གི་དྲག་པོ་འགན་ལེན་དྲག་པོ་ལྟ་འདུག་དེ་གི་ད་དེ་བཀའ་དྲིན་དྲག་པོ་ད། ཨོ་རེད་རེད་རེད། ད་ངས་ཅི་མ་ཤེས་ནོ་དེ་མིན། ད་དགེ་རྒན་ཚོ་གི་དང་པ་རྩ་བཟང་ཡས་དུ་སུ་རིགས་འགྲོ་དུས་དུས་ད་ངོ་མ་གྲ་མ་ད་སོང་ཟིན་རེད། དེ་འདྲི་འདྲི་ད། ཉོ་སློབ་གྲྭ་ནས་མངགས་དུས་དུས་ད་ཕ་ཆི་སྐར་མ་ལྔ་དྲུག་ཟིན་མེད་ཕེབས་དགོས་སུ་མི་ད་ད་དེ་འདྲ་འདྲི་ཤེས་སྟབས་དྲག་པོ་དེ། ཧ་འདི་ཤེས་ན་བཙལ་རྒྱུ་ན་བཙལ་རྒྱུ་འདི་ཤེས་ནས། གྲོགས་པོ་རྣམ་པ། ད་ང་ཚོ་འབྲི་སྟོད་རྫོང་བོད་སྨན་ཁང་ནང་ལ་སྨན་ས་གཅིག་གི་ནད་པ་སྐྱེ་བོ་ཁྲག་ད་ཁོང་འདྲ་ཡིན་གྱི་ན་ད་ང་ཚོ་ས་ཆ་གཞན་པ་གི་ད་སྨན་ཁང་ཆེ་གྲས་ཁ་ཤས་ཟིག་ལ་སོང་དེ་ནས་མ་དྲག་ན་ཡང་རྒྱལ་བོ་རེད་ཟེར། ནི་ད་ལྟ་འདྲ་ཡིན་ན་ནད་ཀྱི་དེ་ཇེ་དྲག་ཏུ་འགྲོ། དེ་ནས་སྔན་ཆད་འདྲ་ཡིན་ན་ད་ལ་དེ་མཉམ་ཁ་ད་སྨན་འགྲོ་རྒྱུ་མ་ཟེར། ད་ལྟ་འདྲ་ཡིན་ན་ད་ལ་དེ་མི་དགོས་ད་དེ་ནས་འགྲོ་རྒྱུ་ཟེར་ད་ཟེར། ནི་ད་ལྟ་ང་ཚོ་ནང་འགྲོ་དེ་ནས་ཤེས་ཏེ་རྒྱུས་ལོན་བྱེད་ཚུལ་གྱིས། ཨ་བོ་ཅི་འདྲ་ཞིག་ད། ཅང་མི་ད་ཡོ། ད་ང་སྔ་བའི་གཟུགས་པོ་ན་སྐུ་ཚེ་ནང་ན་ས་གོ་དེ་ཚོ་རེ་ལུག་ཤིས་ཕར་ཆེ་རེད་དེ། དེ་ནས་དེ་མི་ལང་མི་ལང་བྱེད་འདུག་རེད། ད་ང་ལ་ཡིན་འགྲོ་རྒྱུ་མེད་ཟེར་རེད། འགི་རྒྱུ་མེད་ཟེར་རེད། དེ་ནས་ང་ད་མི་སྐྱེ་གི་ནས་ཤ་ས་ལང་ནས་ཤ་སོང་བྲེད་དུ་མ་དེ། དེ་ནས་ཡ་རྒྱུ་ནང་དེ་ན་སྤྲོད་ཡ་ཤེས་ན་ད་ནི་ལྷ་རྗེ་འཇག་འདུག་ངོ་མ་ལྷ་རྗེ་ཚུ་གཏོང་ཁ་དེ་འདུག་ཡ་རབ་འདུག་སྙན་གྱི་འདུག་དེ་ནས་ང་གི་ནས་དེ་སྤྲོ་མོ་སྤྲད་དེ་ཚུ་རེ་ར་ཡིན། ཧ་འདི་ཤི་ན་བཙལ་རྒྱུ་ན་བཙལ་རྒྱུ་འདི་ཤི་ནས་འགྲོ་རྒྱུ་མ། ཨ་ངོ་ལ་ས་རྫི་རྒྱུ་མ། འགི་རྒྱུ་མ་ད་ཡིད་ཤི་སྟེ་དེ། ད་ང་གྲོང་རྒྱུ་ཤི་ར། ད་ང་ཉན་ཐོན་འདྲ་འདྲ་རེད་ཐོན་དེ་མ། གྲོང་གྲོང་ཟེར། སྤྲོ་མོ་སྤྲད་ཚེ། སྔོན་གྱི་ལོ་5་ནང་ནས་ད་དེ་ནས་15་གི་འཆར་གཞི་ནང་ནས་ང་ཚོ་བོད་སྨན་ཁང་གཙོ་ཆེ་དེ་ང་ཚོ་ཚན་ཁག་གི་འཛུགས་སྐྲུན། སྨན་ཁང་ལ་འཛུགས་དགོས་ན་དེ་ནི་ཚན་ཁག་ཁྱད་ཆོས་ལྡན་ཟེར་གི་ཚན་ཁག་དཔེ་འདྲེན་རྒྱུ་ནི་ལྗོངས་ལྟ་བུ། དེ་ནས་ལྗོངས་ཡི་ང་ཚོ་ཞིང་ཆེན་རིམ་པ་གི་ཚན་ཁག་རེད། དེ་ནས་ང་ཚོ་ཡུལ་ཤུལ་མངའ་ཁོངས་ནང་ནས་འཛུགས་དགོས་ན་ད་མཚོ་སྔོན་ཞིང་ཆེན་མངའ་ཁོངས་ནང་ནས་མཛད་ན་ཆོག་རེད། དེ་ལྗོངས་གི་ད་ལྟའི་ཞིང་ཆེན་རིམ་པ་གི་ཚན་ཁག་དེ་འཛུགས་ཐུབ་ཟིན། དེ་སྔ་ངེད་ཚོ་འབྲི་སྟོད་བོད་སྨན་ཁང་ཚོ་རེད། དེ་དུས་ཚོད་ད་ནི་ང་ཚོ་སྨན་ལམ་ལྟ་བུ་ཡིན་རྒྱུ་ནི་ང་ཚོ་ཡུལ་ཤུལ་ཁུལ་གི་ཆོག་མཆན་ཐོབ་བསྡད་ཟིན་གི་ཁྱད་ཆོས་ལྡན་པ་གི་ཚན་ཁག་རེད། དེ་ནི་མོ་ནི་ཚན་ཁག་དེ་ལྟ་བུ་ཡིན་རྒྱུ་ནི་ན་ནིང་ང་ཚོ་ད་ལྟ་15་གི་འཆར་གཞི་ནང་ནས་ང་ཚོ་ཚན་པ་དེ་ནི་རྒྱབ་སྐྱོར་བྱས་དེ་ནས་དེ་འཛུགས་སྐྲུན་བྱས་རེད། མོ་ནི་ཚན་ཁག་དེ་ང་ཚོ་བོད་སྨན་ཁྱད་ཆོས་ལྡན་ཟེར་གི་མོ་ནི་ཚན་ཁག་རེད། བོད་སྨན་གི་མོ་ནི་ཚན་ཁག་ཟེར་གི་རེད། དེ་མ་ཚད་པ་ང་ཚོ་ཚོ་གི་ད་ལྟ་ད་ཀླད་སྙིང་ཚན་ཁག་དེ་ནས་ཁམས་གསོ་ལྟེ་གནས་ཚོ་འོང་གསར་བ་བཙུགས་འཛུགས་རེད། ཁམས་གསོ་ལྟེ་གནས་ཡི་ད་ང་ཚོ་ད་ལྟ་ཡུལ་ཤུལ་མངའ་ཁོངས་ནང་ནས་ད་ཁམས་གསོ་ལྟེ་གནས་དེ་རྒྱ་ཆེ་ཤོས་རེད། དེ་འདྲ་ཟིག་རེད། ད་ཡི་ལ་མ་དངུལ་འཛུགས་དགོས་ན་ད་ཁྲི་500་ཡས་མས་འགྲོ་སོང་གཏོང་དེ་འདྲ་ཟིག་ཚན་ཁག་འཛུགས། ཁམས་གསོ་ལྟེ་གནས་ཡིན་རེད་ན་ད་ད་ལོ་ནང་ཞིག་ལ་འཛུགས་རེད། ཁམས་གསོ་ལྟེ་གནས་ན་ནིང་འགོ་བཟོ་ལ་འཛུགས་རེད། དེ་ནས་ད་ལོ་ཟླ་བ་10་པ་དུ་ད་ནི་ཡོངས་སུ་སྒོ་ཕྱེ་རྒྱུ་ཟིན་རེད། དེ་མཛད་སྒོ་བྱས་དེ་ནས་ད་ད་ལྟ་འཁོར་རྒྱུག་བྱེད་དུས་ཤིག་རེད། རེད་རེད་རེད་རེད། སྨན་རྩིས་ཁང་། དེ་ནས་ད་ཡེ་ལྟ་བུ་ཡིན་ནི་སྨན་རྩིས་རེད། ད་ཨེ་ན་ལ་ང་ཚོ་སྤྱིར་བཏང་བྱས་ཏེ་ཁམས་གསོ་ལྟེ་གནས་ཡེ་ལ་ང་ཚོ་བོད་སྨན་གྱི་ཁྱད་ཆོས་ལྡན་ཟེར། རྒྱ་སྨན་གྱི་ད་ལྟ་ཁམས་གསོ་བྱེད་ཀྱི་ད་ལྟ་དེ་འཕྲུལ་ཆས་འདྲ་མི་འདྲ། བདེ་ཐང་གི་འཕྲུལ་ཆས་འདྲ་མི་འདྲ། དེ་ཚོ་གི་ཚང་མ་འོ་རྒྱུ་དང་། དེ་མ་ཚད་པ་བོད་སྨན་གྱི་ཁམས་གསོ་ལ་བོད་ཀྱི་གསོ་བ་རིག་པ་གི་ཁྱད་ཆོས་དེ་ལ་ཟུང་འབྲེལ་བྱས་ཏེ། རྒྱ་བོད་གཉིས་ཀྱི་ཟུང་འབྲེལ་བྱས་ཏེ། དེ་ནས་ནང་ལ་ཁྱད་ཆོས་ལྡན་ཟེར་གི་དེ་འདྲ་ཁམས་གསོ་ལྟེ་གནས་སུ་འཛུགས་དེ་རེད། དགུན་དུས་ཡུལ་ཤུལ་ཡི་མེ་ཟོན་འགོག་པ་སྟེ། བཟོ་ཚོགས་ཁག་གི་2021འགོ་བཟུང་ནས་དེ་ནི་ངེད་ཀའི་ལས་རིགས་ཁ་སང་མཐོང་རྒྱུ་ལས་བས་ནས་དེ་ནི་ཁ་སང་མཐོང་རྒྱུ་ལས་སྐབས་འདྲ་ཡིན་ན་ངེད་ཀའི་ན་སྔ་ཆུ་ས་ས་ན་སྔ་སེ་ཟ་མ་ཆུ་དགོང་ན་ཟ་རྒྱུ་བ་རྒྱུ་རེད་ལ། དེ་ནི་ན་སྔ་སྔ་ལངས་བའི་ཚེ་ན་ཆུ་ཚོད་6ལ་སི་ཀ་ཚོ་བསྟན་ནས་ལངས་འདུག་ས་འཛོམས། དེ་ནི་ས་འཛོམས་ཚར་དུས། ཨོ། པ་ནི་ལས་ཀ་མི་ཐོན་དུས་ཁ་སང་ཐོན་ན་ན་འགྲོ་ལྟ་བུ་དུས་ཟ་མ་ང་ཁྱེད་ཟ་དགོས་ན་ཟ་རྒྱུ་འོ་རྒྱུ། ཟ་མ་སྤུས་ཀ་འོ་རྒྱུ་དེ་ནི་ལྟ་བུ་རེད་ནི། ད་ཁྱེད་ཚོ་གུ་ལུ་ཡག་པོ་ད་ངོ་མ་བཀའ་དྲིན་ཆེ། དེ་ནི་ཁྱེད་ཚོ་གུ་ལུ་ང་འགན་འདྲེན་ན་ད་དཀའ་ལས་ཆེ་རྒྱུ། སྔ་ལངས་ཉིན་ཚ་ལས་ཀ་ལས་རྒྱུ་ལ་ད་ན་སྔ་ཆུ་ཚོད་6སི་ཀ་སྟེང་འགྲོ་དགོས་ལས་དགོང་ཁ་8སི་ཀ་ཚོ་མ་རེད་པར་ད་འགྲོ་དགོས་ལས་དེ་ནི་ལྟ་བུ་དུས། ངོ་མ་ཨ་རི་ཟ་མ་འདྲ་ཡིན་ན་ངོ་མ་ཡག་པོ་གདའ། དེ་ནས་ངེད་ཀའི་ལས་རིགས་ཀྱི་ཟས་འདྲ་ཡིན་ན་བཟོ་ཚོགས་ཁག་གི་ཉན་ཉན་དབེན་ནས་གོ་ཟས་འདྲ་ཡིན་ན་བྲོ་རྒྱུ་ཡག་རྒྱུ་དགའ་རྒྱུ་ད་ངོ་མ་ཆེ་ཡག་པོ་གདའ། དེ་ནས་ངེད་ཀའི་འདྲ་ཡིན་ན་ལས་ཀ་ལ་དེ་སྔ་འདྲ་ཡིན་ན་ངོ་མ་ཚེ་ཚོ་གུ་ལུ་ཀ་ཙམ་འདྲ་གྱི་ཐད་ནས་ན་འདྲ་ལ་ཧྲ་པོ་འབེན་བཙུན་དོ་བས་ནས་དེ་ད་རུང་འདྲ་ན་ཧྲ་པོ་རྒྱུ་དང་འབེན་བཙུན་རྒྱུ་དེ་མུ་མཐུད་དུ། དེ་ནས་ཁྱེད་ཚོ་གུ་ལུ་ཉིན་ཐང་འདྲ་ན་ཨ་རི་ཟ་མ་འདྲ་ཡིན་ན་འཛིན་བལྟས་འདུག་ན་ཟ་ལས། དེ་ནས་ད་ལོ་འདྲ་ནི་2025ལོ་འདྲ་ཡིན་ན་ངོ་མ་སྟབས་བདེ་པོ་ཟ་མ་ཁོག་ས་རེད་འདི་ང་འགྲོ་འདྲ་དུས་མ་དངོས་པོ་འགྲོ་འདྲ་དུས་ཁོག་ཕ་ངོ་ལྟ་ལས་མི་སྲིད་མི་དགོ་སྒོར་མོ་འཁོར་མི་དགོ་ཁྱེད་ཚོ་གུ་འཛིན་འཁོར་མི་དགོ་ལྟ་བུ་དུས་ངོ་མ་སྟབས་བདེ་པོ་དང་ཁྱེད་ཚོ་གུ་ད་ཨ་རི་ཟ་མ་ཐད་ནས་ཡིན་ན་འདྲ་ངོ་མ་ངེད་ཀའི་ལ་བཀའ་དྲིན་ཤིན་ཏུ་ངོ་མ་ཆེ་དེ། དེ་ངེད་ཀའི་འདྲ་ན་ལས་ཀ་ལ་དཀའ་ལས་ས་པོ་ད་ཁྱེད་ཚོ་གུ་ལུ་ས་པོ་བཙལ་ཏེ་བདའ་དེ་ནི་འོང་ནས་འོང་ཀྱང་འདྲ་ད་ངེད་ཀའི་ལ་ཨ་རེ་བཟོ་ཚོགས་ཁག་གི་ཨ་རེ་ཟ་མ་རེ་བཞེངས་རྒྱུ་ལ་ངོ་མ་བཀའ་དྲིན་ཤིན་ཏུ་ཆེ་རྒྱུ། དེ་ནི་གོ་ཟས་འདྲ་ཡིན་ན་འདྲ་ད་ལྟ་རྟོག་གི་ཐད་ནས་ཡིན་ན་འདྲ་ངོ་མ་ཆེ་ཡག་པོ་བི་རོགས་བཀའ་དྲིན་ཆེ། གློག་བདེ་འཇགས་ངང་ནས་བེད་སྤྱོད་བྱེད་པ་གལ། བདེ་འཇགས་ངང་གློག་སྤྱོད་པར་དོ་སྣང་བྱེད་དགོས་པ་དོན་དག་མང་པོ་ཡོད་པ་དེ། རྒྱུན་དུ་ལག་པ་བརླན་པས་གློག་ཆས་ལ་ཐུག་མི་ཉན། ཆུ་ཡིས་གློག་འདྲེན་ནུས་པས་ལག་པ་བརླན་པས་གློག་ལ་ཐུག་ན་རྨས་སྐྱོན་བཟོ་སྲིད། སྟབས་བདེ་ཡོང་བའི་ཆེད་དུ་གློག་སྐུད་དང་གློག་ཁང་གང་བཟང་དུ་སྦྲེལ་མི་རུང་། མཐོ་ཚད་ལས་བརྒལ་ནས་གློག་ཆས་སྤྱོད་ན་གློག་སྐུད་མེ་ཤོར་བ་སྔོན་འགོག་བྱེད་དགོས། སྒེར་གྱི་གློག་སྐུད་གང་བཟང་དུ་སྦྲེལ་ན་ཉེན་ཁ་ཆེན་པོ་ཡོད། ཁྱིམ་གྱི་གློག་སྐུད་ལྡོག་སྒྲིལ་བྱེད་མི་རུང་། ཁ་པར་གློག་གསོག་ཡུལ་དུ་བཀོལ་སྤྱོད་བྱས་ན་ཁ་པར་ལ་གནོད་སྐྱོན་ཐེབས་པ་མ་ཟད། གློག་གིས་བརྒྱལ་བ་དང་གློག་རྫས་འབར་གས་བྱུང་བ་སོགས་ཀྱི་ཉེན་ཁ་འབྱུང་སྲིད། འཚོ་བའི་ཁྲོད་ཀྱི་གློག་སྤྱོད་གོམས་གཤིས་ངན་པ་དོར་ནས་ཁ་པར་གྱི་གློག་གསོག་སྐབས་བཀོལ་སྤྱོད་བྱེད་མི་ཉན། དྲ་འབུ་བཀོལ་སྤྱོད་བྱེད་སྐབས་གློག་སྒོ་བཀག་མི་ཉན་ལ་གླེན་པ་ཡང་བྱེད་མི་ཉན། བེད་སྤྱོད་བྱས་ཚར་དུས་སྒོ་མར་གློག་སྒོ་འབྱེད་དགོས། དེ་ནས་གྲོངས་ཚར་རྗེས་ཁོར་ཡུག་སྐམ་པོ་ཡིན་ས་ལ་གཡུག་དགོས། སྐྲ་སྐམ་པོ་བྱེད་རྒྱུ་གཙོ་ཆེ་ཡང་། གློག་བདེ་འཇགས་ཡོང་བ་དེ་ལས་གལ། མི་ལ་གློག་བརྒྱལ་བའི་སྐབས་སུ་གློག་སྒོ་མ་བརྒྱབ་པའི་སྔོན་ལ་ཐད་ཀར་ལག་པ་བསྲིངས་ནས་གློག་བརྒྱལ་བཞིན་པའི་མི་དེ་འཐེན་མི་ཉན། དེ་ལྟར་བྱས་ན་མི་སྐྱོབ་མི་ཐུབ་པ་མ་ཟད་རང་ཉིད་ལ་ཡང་གློག་གིས་བརྒྱལ་བའི་ཉེན་ཁ་ཡོད། ཡང་དག་པའི་ཐབས་ལམ་ནི་སྔོན་ལ་གློག་ཁང་བཅད་རྗེས་དེ་ནས་གཅོད་དགོས། གལ་ཏེ་ཐད་ཀར་གློག་སྒོ་བརྒྱབ་མ་ཐུབ་ན་ཤིང་ལེབ་སྐམ་པོའམ་ཡང་ན་ཁྱིམ་ཆས་སྟེང་ལ་བརྫིས་ནས་དབྱུག་པའམ་སྨྱུག་ཐུར་སྐམ་པོས་གློག་གིས་བརྒྱལ་བའི་མི་དང་གློག་ཆས་གཉིས་ཁ་ཁ་ཕྱེ་དགོས། གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་ནི་འདི་འདྲ་ཡིན་ན་འབྲི་སྟོད་རྫོང་གི་མི་དམངས་སྨན་ཁང་ན་རེད། ད་ང་ཚོ་ཚང་མས་ཤེས་གསལ་ལྟར་དུ་ད་ལོ་འདྲ་ཡིན་ནི་ད་ལོ་ལྔ་འཆར་གཞི་14པའི་འཆར་འགོད་མཇུག་སྒྲིལ་ལོ་དེ་རེད། དེ་ནས་ད་ལྟ་ང་ཚོ་འགྲོ་འདི་ནས་ད་སྨན་ཁང་འདི་ལ་ལོ་ལྔ་ནང་ནས་ད་འཕོ་འགྱུར་ག་འདྲ་ཞིག་ཡོད་པ་དེ་ཐད་ནས་ང་ཚོ་རྒྱུས་ལོན་བྱེད་རྒྱུ་ཡིན། ང་འགྲོ། ཨོ། ད་སྔོན་མ་འདྲ་ཡིན་གྱི་ན་དེ་ནས་ངེད་ཚོ་ཁང་པ་ལྔ་བ་བཟོ་རུ་ད་ལྟ་ན་ལ་ལོ་ཙཱ་ཚེ་ཟི་དེ་ནས་ལས་ནས་ཤོག་ཡོད་ལ་རེད། དེ་ནས་རྗེས་ཤོག་ཨ་ནས་ཁང་པ་གསར་པ་ཡི་སྐྱེལ་སོང་རེད། དེ་ནས་ས་གནས་སྲིད་གཞུང་དང་དེ་ནས་སྨན་པ་རིམ་པ་ཚང་མས་ད་ཐུགས་ཁུར་དང་རྒྱབ་སྐྱོར་ཧྲིལ་པོ་འབད་བརྩོན་འོག་ནས་ད་ད་ལྟ་འདྲ་ཡིན་གྱི་ན་དེ་ནས་མཚན་མཁན་མང་པོ་ཟིག་གཡར་སོང་ཟེར། དེ་ནས་མཚན་མཁན་གི་དེ་ནས་ལ་ཨོ་ད་ལྟ་ཞིག་འཕྲུལ་ཆས་མང་པོ་ཟིག་ཐོན། དེ་ནས་མཚོ་སྔོན་ཞིང་ཆེན་ནས་གོ་ད་ལྟ་ཡིན་ན་ལ་ཆེད་མཁས་པ་མང་པོ་ཟིག་གདན་འདྲེན་ཞུས་དེ་ལ་ད་ལྟ་འདྲ་གི་ཅི་ཟིག་གི་རྣམ་པ་གསར་བ་ཟིག་གི་འགྱུར་ལྡོག་བྱུང་ཡོད་ལ་རེད། རེད་རེད་རེད། ད་ངོ་མ་སྒྲིག་ཆས་ཡིན་ན་ག་ཆོག་ད་སྨན་པ་ཡིན་ན་ཆོག་མི་མང་ཚོགས་ལ་ཕན་བདེ་གྲོགས་སྤྲད་འདྲ། ད་རེད། སྔོན་མ་མ་འདྲ་བ་ད་ད་སྟབས་བདེ་མོ་རེད་འདུག་ལ། དེ་ནས་མཚན་མཁན་བ་མང་པོ་གཡར་དེ་ཟེར་ད་ད་འདྲ་རེད་རྣམ་པ་ཆེ་ད། རེད་རེད། ཉིན་རེ་ལ་མི་རྒྱུ་འབྲས་ཚུ་ཁ་ལྟ་ཤེས་སི་ད་ད་འདྲ་ད་མང་ཧེ་ལ། ཉིན་རེ་ལ། ང་མང་དྲགས། ད་དེ་ནས་མི་མང་ཚོགས་འདྲ་ཡིན་ན་ད་ཅེ་གི་འགྲོ་མི་དགོས། ཟི་ལིང་འགྲོ་མི་དགོས། ད་ང་ཚོ་རང་གི་རྫོང་ཐོག་རང་གི་ཆང་སྒོ་ཁ་ནས་ད་རེད། སྨན་པ་བསྟེན་ཐུབ་ད་ང་མི་དྲང་བོ་སི་ད་རེད། ད་ད་དངོས་པོ་དེ་འདྲ་རེད་ད། ཕ་ཡུལ་ག་ནས་རེད། ཕ་ཡུལ་ཅེ་ཁི་རེད་རེད། ཨོ། ངས་ག་ཆོག་གི་ད་ཅེ་ཁི་ནས་འགྲོ་སོང་ཙང་། ཅེ་ཁི་རེད་རེད་ཕ་ཡུལ། དེ་ནས་ཁྱོད་རང་དེ་ནས་ལོ་ཚོད་རེད། ང་ལ་ཐང་འདི་ལོ་25ཚ་རེད་ཚོད་ཚོད། ཨོ། ད་ང་ལོ་ཕན་ཆད་རེད་ཚོད་དྲག་ད་ཕན་པ་འོ་ཡང་སོང་ངེས་ཡོད། རེད་རེད་རེད་རེད། ད་ང་ཚོ་རྒྱལ་རེད་ཚེ་ཚིག་དུ། སང་ལ་མི་ཁོང་ཚང་གི་རོགས་པ་ཚེ་ལྷ་རྒྱལ་ལ་ངོ་ང་དང་ནང་ལ་རྩ་རྩ་ལས་ནས་དུ་ན་ཚེ་དགོས། དེ་ཁ་ལ་འོ་དེ་ནང་རང་ཉིད་ནང་ན་ཡི་སང་ཚུར་འགྲོ་སློབ་སྦྱོང་བྱེད། ཞག་ལ་དུས་སུ་ནང་ལོག་ད་དོན་དག་ཚེ་འགྲོ་དུ་ཕན་མ་ཡོང་འདྲ་ད། འདི་ག་ལ། དེ་ར་ཀྱག་ཀྱག་ཙི་ཉུང་མ། དེ་ན་ཡང་ཧ་ཙི་ནི་ང་ཚོ་ད་ལོ་གསར་པ་རྒྱ་ཧུ་ར་ཁུ་ཁོ་པ་ཤ་ཟི་ཁང་ཕོ་ཚ་ལུ་པོ་ལ་རྒྱུ་ལོ་དེ་ཁྲི་པ་རྒྱུ་མ་རེད་དེ་བཟོ་ཟིན་འདྲ་དོན་དག་ཅིག་རེད་འདི་ཅི་ཅི། རྒྱུ་ལོ་དེ་ཁྲི་པ་རིགས་ཀྱི་ཡི་གེ་ཤ་ ནི་རིགས་ཀྱི་ཡི་གེ་ཤ་ཆུ་རེད། དེ་ཁ་ལ་ཟེར་དུས་རྒྱུ་མ་རིགས་དེ་ཟེར་འདྲ་ཕོ་ཧ་བའོ་དེ་ཟེར་ན་དོ་ནོ་ནང་གི་ཚ་ཚ་ཡི་གེ་ཤ་ཆུ་རེད། ཕན་པ་གྲངས་འོང་རེད། མ་སུ་ཧ་དེ་ཚ་ན་མེད་ཟེར་རེད། ཤ་ཧ་དེ་དེ་འདྲ་རིགས་འགྲོ་དུ་སྨན་པ་ལ་ཕན་པ་སྤྲ་མོ་འོ་ཟེར་ད། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཡུས་ཧྲུའུ་ཁུལ་ཞིང་ལས་ཐོན་རྫས་སྤུས་ཚད་བདེ་འཇགས་ཞིབ་བཤེར་དཔྱད་ཞིབ་ལྟེ་གནས་ཀྱི་ཚོད་ལྟ་ཁང་གི་འགན་འཁུར་མི་སྣ་ཞིག་ཡིན། ད་ང་ཚོའི་ལྟེ་གནས་ཀྱིས་ཁུལ་ཡོངས་དང་སློབ་གྲྭ་ནང་གི་ཞིང་འབྲོག་ཐོན་རྫས་ཀྱི་སྤུས་ཚད་བདེ་འཇགས་ལ་འགག་སྒོ་དམ་འཛིན་བྱེད་པའི་ལས་འགན་ལྗིད་མོ་དེ་ཕྲག་ཐོག་ཏུ་འཁུར་ཏེ། ཐོག་མཐའ་བར་གསུམ་དུ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་བཏོན་པའི་ཆེས་ནན་པོ་བཞི་ཡི་བླང་བྱ་དེ་བརྩི་སྲུང་ཡག་པོ་བྱས་ཏེ། ལྗང་མདོག་སྐྱེ་ལྡན་གྱི་ཞིང་འབྲོག་ཐོན་རྫས་སིལ་གཏོང་བྱེད་སའི་མཁོ་སྤྲོད་ཀྱི་ས་ཁུལ་གཙོ་བོ་འཛུགས་སྐྲུན་བྱེད་པ་ལ་ནུས་ཤུགས་ཆེན་པོ་འདོན་ཞིང་། མི་དམངས་མང་ཚོགས་ཀྱི་བཟའ་བཏུང་ཐད་ཀྱི་བདེ་འཇགས་ལ་སྲུང་སྐྱོབ་ཡག་པོ་བྱས་ཡོད། ང་ཚོས་གནད་དུ་འཁེལ་བའི་སྒོ་ནས་ད་མཁོ་སྤྲོད་བྱེད་ས་གཙོ་བོ་འཛུགས་སྐྲུན་བྱས་ཏེ། ཡུས་ཧྲུའུ་ཡི་ནོར་ནག་དང་བོད་ལུག་འོ་མའི་ཐོན་རྫས། སྔོ་ཚལ་སོགས་ཁྱད་ཆོས་ལྡན་པའི་ཐོན་རྫས་ལ་དམིགས་ནས། འདེབས་འཛུགས་དང་གསོ་སྤེལ་གྱི་མགོ་སྔ་བར་དུ་ཟབ་ཞུགས་བྱས་ཏེ། ཁག་སོ་སོའི་མ་དཔེ་འཐེན་བཤེར་ཞིབ་དཔྱད་ནན་པོ་བྱས་ཏེ། ཞིང་ལས་དང་སོག་སྨན། ཟས་གཏན་དུ་ལྷག་ལུས་སོང་བ་དང་། ལྕགས་རིགས་རྗེས་འབྲས། འགྱུར་རྟགས་སོགས་འགག་རྩའི་དམིགས་ཚད་ལ་གཙོ་གནད་ཐོག་ཚད་བཤེར་བྱས་ཏེ། ཐོན་རྫས་ལ་ཚད་གཞི་ཚད་ལྡན་ཡིན་པའི་དཔང་ཡིག་ཟུར་བཀོད་བྱས་ཤིང་། ཐོན་ཡུལ་ནས་སིལ་གཏོང་ཆོག་པ་མངོན་འགྱུར་བྱས་ཏེ། དབང་གྲགས་ལྡན་པའི་གཞི་གྲངས་ལ་བརྟེན་ནས་སིལ་གཏོང་བདེ་འཇགས་ཐད་འགོག་སྲུང་འཛིང་རགས་བརྟན་པོ་འཛུགས་ཡོད། དེ་དང་ཆབས་ཅིག་ད་ལྟ་ང་ཚོས་བརྒྱུད་རིམ་ཧྲིལ་པོ་ལ་ལྗང་མདོག་བཟའ་བཅའ་དང་སྐྱེ་ལྡན་ཐོན་རྫས་ཀྱི་སྙན་ཞུའི་དཔང་དངོས་བདེན་དཔང་ཡིན་པའི་ར་སྤྲོད་ཞབས་ཞུ་མཁོ་འདོན་བྱས་ཏེ། ཚད་གཞི་གསལ་འགྲེལ་དང་དཔྱད་གཞིའི་ཡིག་རིགས་ཞིབ་བཤེར་བྱས་པ་ནས། ཡུལ་དངོས་ཀྱི་ཞིབ་དཔྱད་བྱེད་པའི་བར་དུ་མཉམ་ལས་ཁང་དང་ཁེ་ལས་ལ་ལག་ཁྱེར་ཐོབ་ནས་ཟམ་པ་གཏོད་རྒྱུར་རོགས་རམ་བྱས་ཏེ། ཡུས་ཧྲུའུ་ཡི་སྤུས་ལེགས་ཞིང་འབྲོག་ཐོན་རྫས་ཀྱི་ལྗང་མདོག་དཔང་འཇོག་བྱས་ནས། ཡིད་ཆེས་ལྡན་པའི་ངང་ཁྲོམ་ར་ཆེན་པོའི་ཕྱོགས་སུ་བསྐྱོད་དུ་འཇུག་རྒྱུ་ཡིན། སྐབས་20པའི་ཀྲུང་དབྱང་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་དགོངས་དོན་གྱི་མཛུབ་ཁྲིད་ལ་བརྟེན་ནས། ང་ཚོས་ཞིང་ལས་ཐོན་རྫས་ཀྱི་སྤུས་ཚད་བདེ་འཇགས་མུ་མཐུད་དུ་གཏིང་ཟབ་ཏུ་བཏང་ནས། མཁོ་སྤྲོད་ཁུལ་འཛུགས་སྐྲུན་བྱེད་པར་སྲུང་སྐྱོབ་དང་འབད་བརྩོན་ཆེན་པོ་བྱས་ཏེ་མདུན་སྐྱོད་བྱ་རྒྱུ་ཡིན། ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ། ང་ནི་ཞིང་ཆེན་རིམ་པའི་ཁམས་པའི་གཏམ་དཔེ་གི་རྒྱུན་འཛིན་པ། ངའི་མིང་ལ་བསོད་རྒྱལ་ཕུན་ཚོགས་ཟེར། ཉི་མ་ད་རིང་ངས་ཁྱེད་རྣམ་པའི་སྙན་ལམ་ལ་ཚིག་སྣ་གཏམ་གྱི་ཁྲིད། ཆ་སྣ་རླུང་གི་ཁྲིད་དེ་འདི་དམིགས་བསལ་དུ་སྐད་ཆ་ཅི་བཤད་རྒྱུ་ཡོད་ཟེར་ན། ད་ལྟ་འདྲ་ནི་ང་ཚོ་ནམ་ཟླ་དགུན་གྱི་ཚེ་ཚོ་རེད། དེ་བས་དབང་དུ་ཤེས་དུས་རང་རང་སོ་སོ་གི་རྩྭ་ཐང་གི་སྟེང་ལ་འགྲོ་ལས་སྐབས་སུ་ལ། ད་མེ་འགོག་གི་ཐད་ཁ་ནས་ང་ཚོ་དོ་གཟབ་དོ་སྣང་བྱེད་རྒྱུ་དེ་ནི་ང་ཚོ་གཙོ་གལ་ཆེན་ནང་གི་དོན་ཆེན། རྒྱུ་རིན་ཆེན་ནང་གི་རྩ་ཆེན་ཟིག་རེད། མ་ཚད་སྐྱེས་པ་ཕོ་དང་འདོ་རུག་ད་མི་འགྲོ་རྫུ་ཞིག་ས་མཐའ་འདྲེན་མཛད་ལ་ནང་ཞིག་དེ་དུས། ང་ཚོ་ཡག་ཚེ་རླངས་འཁོར་བསྐོར་བ་འགྲོ་ལས་ཀྱི་སྐབས་སུ་ལམ་ཁ་ནས་འདྲ་ཡིན་ན། ཁ་བ་ཆེན་པོ་འབབ་རེད། དེ་བས་དབང་དུ་ཤེས་དུས་རང་རང་སོ་སོ་གི་ཆུ་མ་ཡོད་གོང་གི་ཆུ་ར། སྐྱོན་མ་ཡོད་གོང་གི་དོགས་པ་བྱེད་རྒྱུ་དེ་ནི་ང་ཚོ་གཙོ་ཆེ་ཟིག་རེད། ཚང་མ་བཀྲ་ཤིས་བདེ་ལེགས་ཞུ། ནང་དོན་གློག་འཁྱུག་སྔོན་འགོག་བྱེད་པར་དོ་སྣང་བྱེད་དགོས་པའི་དོན་ཚན། རྒྱུན་མཐོང་གི་གློག་འཁྱུག་སྟངས། གློག་སྤྱོད་ཚན་རིག་དང་མི་མཐུན་པ། གློག་སྤྱོད་རྒྱུན་ཤེས་མི་འདང་བ། སྒྲིག་འགལ་ངང་གློག་སྤྱོད་པ། དུས་ཐོག་ཏུ་སྙིགས་རོ་དུ་གྱུར་བའི་གློག་སྐུད་དང་གློག་ཁུངས་ཀྱི་གློག་སྒོ་བརྗེ་དགོས། སྒར་ཁང་གི་གློག་སྐུད་སྲུང་སྐྱོབ་ཡག་པོ་བྱེད་དགོས། ལག་པ་རློན་པས་གློག་ཆས་ལ་རེག་མི་ཉན། རས་སུ་རློན་པས་གློག་ཆས་བསུབ་མི་ཉན། གལ་ཏེ་ཛ་དྲག་ཆེ་བའི་གློག་འཁྱུག་གནས་ཚུལ་འཕྲད་ཚེ། སྤྱིའི་གློག་ཁུངས་སྒོ་བཀག་ཐབས་བྱེད་དགོས། ཤིང་གི་དབྱུག་པའམ་གློག་སྤྱོད་ཡོ་བྱད་གཞན་དག་བེད་སྤྱད་ནས་གློག་སྐུད་ཕར་ཕུད་དགོས། དྲོད་གཏོང་འཕྲུལ་ཆས་འབར་གས་སླ་བའི་དངོས་རྫས་དང་བར་ཐག་རིང་དུ་གཏོང་དགོས། བེད་སྤྱོད་ཚར་རྗེས་གློག་ཁུངས་ཁ་བཀག་དགོས། ལྕགས་སྒྲོམ་གྱི་འཁྲིས་སུ་བཅར་མི་ཉན། མཁའ་ཐོག་སྐུད་ལམ་གྱི་འགྲམ་དུ་འཛུགས་སྐྲུན་བྱེད་མི་ཉན། མཐོ་གནོན་ཀ་བུམ་ལ་རྡུལ་ལྡང་མི་ཉན། ལྕགས་སྒྲོམ་དང་དེའི་ཉེ་འཁོར་དུ་དར་ལྕོག་སྒྲོན་མི་ཉན། འགྲོ་ལུགས་གློག་ཆས་ཀྱི་གནམ་གཤིས་སྐབས། མཐོ་གནོན་འཕྲུལ་ཆས་དང་མཁའ་ཐོག་སྐུད་ལམ་གྱི་འགྲམ་དུ་འགྲོ་མི་ཉན། གློག་སྐུད་ཆད་པ་དང་འཕྲད་ན། གློག་སྐུད་ཡོད་ས་དང་སྨི་10ཡན་གྱི་བར་ཐག་བཞག་དགོས། གློག་འཁྱུག་སྔོན་འགོག་ནི་ཞིབ་ཚགས་ཐོག་ནས་འགོ་བརྩམ་དགོས། ཡ། གྲོགས་པོ་ཚོ། ད་དུས་རྒྱུན་པ་ཡིན་ན་བདེ་འཇགས་བདེ་འཇགས་ཟེར་ནས་ད་མང་པོ་ཞིག་བཟོ་ཡོད་རེད། ཡིན་ན་ཡང་ད་རང་ཉིད་ཀྱིས་བལྟས་ན་བདེ་འཇགས་ཀྱི་ནང་ནས་ཆེས་གཙོ་ཆེ་བ་དེ་ནི་རྒྱུ་ནོར་གྱི་བདེ་འཇགས་དང་དེ་ནས་ཚེ་སྲོག་གི་བདེ་འཇགས་དེ་རེད་འདུག་བསམ་གྱི་ཡོད། དེ་ནས་ད་ང་ཚོས་ཚེ་སྲོག་གི་བདེ་འཇགས་རེད། རྒྱུ་ནོར་གྱི་བདེ་འཇགས་ལ་འགན་ལེན་ཡག་པོ་ཞིག་བྱེད་དགོས་ན། རྒྱུན་པར་གྱི་འཚོ་བའི་ཁྲོད་ནས་མེ་དང་གློག་ཚད་ལྡན་གྱི་ངང་ནས་བེད་སྤྱོད་བྱེད་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། དེ་ནས་ད་ཚེ་སྲོག་གི་བདེ་འཇགས་རེད། རྒྱུ་ནོར་གྱི་བདེ་འཇགས་དེ་ལ་འགན་ལེན་བྱེད་དགོས་པའི་ཆེད་དུ་ལ་བཟོ་ལས་ཚོང་དོན་ཆ་འཕྲིན་ཅུས་དང་། ཁྲོམ་ར་ལྟ་སྐུལ་དོ་དམ་ཅུས་སོགས་ལས་ཁུངས་མང་པོ་ཞིག་གིས་མཉམ་གཅིག་ཏུ་ལ་ང་ཚོའི་མི་དམངས་མང་ཚོགས་འདུ་ཆེ་ས་གི་ཟ་ཁང་རེད། དེ་ནས་ཁྲོམ་ར་རེད། དེ་ཚོ་ལ་ད་མེ་དང་གློག་གི་ཐད་ལ་བེད་སྤྱོད་ཡག་པོ་ཞིག་བྱེད་ཀྱི་ཡིན་འདུག་དེ་ལ་ལྟ་སྐུལ་ཞིབ་བཤེར་ཡག་པོ་ཞིག་བྱེད་ཀྱི་ཡོད་པ་མ་ཚད། ད་དུང་མཛུབ་ཁྲིད་ཡང་ཡག་པོ་ཞིག་བྱེད་ཀྱིན་པའི་སྒང་རེད་འདུག་ང་ཚོ་མཉམ་གཅིག་ཏུ་ལ་ད་ཞིབ་ཕྲ་གི་ནང་དོན་ལ་རྒྱུས་ལོན་ཞིག་བྱེད། གོང་ནས་བལྟས་པ་ནང་བཞིན་ད་ང་ཚོས་མེ་དང་གློག་ཚད་ལྡན་ངང་ནས་བེད་སྤྱོད་བྱེད་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། དེ་ཡིན་དུས་རྣམ་པ་ཚོ་ཁྱེད་ཚོ་གི་ཡང་རང་གི་འཚོ་བའི་ཁྲོད་ནས་མེ་དང་གློག་བདེ་ཐང་གི་ངང་ནས་བེད་སྤྱོད་བྱེད་རྒྱུ་གི་གོམས་གཤིས་ཡག་པོ་ཞིག་ཆགས་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། མཇུག་མཐར་ཁྱེད་ཚོ་འཚོ་བ་བདེ་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམ་པར་བཤད་རྒྱུ་ལ། ངའི་སྨན་ཁང་གི་རིན་མེད་ཀྱི་སྒོ་ནས་སྨན་སྤྲད་ཀྱི་འདུག་དེ་ག་རེ་རེད་ཟེར་ན། གཅིག་ན་ཁྲག་འགོས་ཐོག་གི་ལ་སྒོར་མོ་400་སྨན་རིན་ལེན་གྱི་རེད། གཉིས་པ་ཡིན་ན་གཅིན་པ་མངར་འགྱུར་གྱི་ནད་རྒྱག་ཟེར་ན་ཐང་ཉོ་པིན་དེ་ལ་སྒོར་མོ་600་རིན་ལ་སྨན་ལེན་ཆོག་པ་རེད། གལ་སྲིད་ཁྱེད་རང་ན་གཅིན་པ་མངར་འགྱུར་གྱི་ནད་དང་ཡང་ན་ཁྲག་འགོས་ཐོག་གི་ནད་གཉིས་ཀ་ཡིན་ན་སྒོར་མོ་1000་གི་རིན་སྨན་ལེན་ཆོག་པ་རེད། ཅེས་དེ་ནས་ཁྱེད་རང་ཚོ་སྨན་ལེན་ཐལ་ན་བདེ་སྐྱིད་ཟེར་མ་དགོས་པ། དེ་ནས་ཐད་ཀར་དུ་སྒོ་རྩིས་སྨན་ཁང་ནང་ནས་སྨན་ཐོ་འགོད་བྱས་ཏེ་སྨན་ལེན་ཆོག་པ་རེད། གཉིས་པ་ཡིན་ན་རང་རང་སོ་སོ་གི་སྨན་ཟོག་ནང་ལ་སྒོར་མོ་300་དེ་ལ་མ་རྩ་འབྲེལ་བ་ཡོད་མ་རེད། གསུམ་པ་ཡིན་ན་ད་སྨན་རྒྱ་ནག་གི་སྨན་སྣ་ཡག་ཤོས་སྨན་སྣ་20་གྲ་སྒྲིག་བྱས་ཡོད་པ་རེད། དེ་ནས་ད་ལྟ་ད་ཡིན་གྱི་ཡིན་ན། སྨན་རིན་མི་དགོས་པར་སྨན་ལེན་ཆོག་པ་དེ་ནི། ནད་རིགས་གཉིས་དེ་ལ་རྒྱལ་ཁབ་ཀྱི་རོགས་སྐྱོར་བྱེད་བཞིན་པའི་སྐབས་སུ་རེད། དེ་ནས་དེ་བོ་གི་ཆ་ནས་ང་ཚོའི་སྨན་ཁང་གི་དེ་ཆོག་མཆན་ཐོག་ནས་ནི་གཏན་འཁེལ་བྱས་པའི་སྨན་ཁང་རེད། ཡངས་ཤིང་རྒྱ་ཆེ་བའི་ནགས་ཚལ་དང་མཛེས་སྡུག་ལྡན་པའི་རྩྭ་ཐང་གིས། སའི་གོ་ལའི་ཐོག་ཕུན་སུམ་ཚོགས་པའི་ཚེ་སྲོག་སྲུང་སྐྱོང་བྱས་ཡོད་ལ། མི་རྣམས་ལ་ཕུན་སུམ་ཚོགས་པའི་ཐོན་ཁུངས་མཁོ་འདོན་བྱེད་བཞིན་ཡོད། དེ་བས་ནགས་ཚལ་དང་རྩྭ་ཐང་ལ་མེ་སྐྱོན་སོང་ན་དང་ཐོག་དངངས་འཚབ་སེལ་མི་ཉན། གལ་ཏེ་མེ་ཆེན་པོ་མེད་ན་ཆུ་ཡིས་བཞུ་བ་དང་ས་ལ་སྦས་པ། ལྕང་མའི་ཡལ་ག་འདེད་པ་སོགས་བྱས་ནས་དུས་ཐོག་ཏུ་མེ་བསད་དགོས། མེ་ཆེན་པོ་འབར་བཞིན་ཡོད་ན་ངེས་པར་དུ་ཉེན་གཡོལ་བྱེད་དགོས་པ་མ་ཟད། མྱུར་དུ་ནགས་ཚལ་མེ་འགོག་ཉེན་བརྡ་ཁ་པར་1219་ལ་བརྒྱབ་སྟེ། མེ་སྐྱོན་ཟོན་གཡོལ་དང་མེ་སྐྱོན་ཚབས་ཆེ་ཆུང་སོགས་སྙན་སེང་ཞུ་དགོས། ཉེན་གཡོལ་བྱེད་པའི་སྐབས་སུ་ངེས་པར་དུ་རླུང་གི་ཁ་ཕྱོགས་དང་ལྡོག་ནས་སྲོག་ཉེན་ལས་ཐར་ཐབས་བྱེད་དགོས། གལ་ཏེ་མེ་ཆེན་གྱི་དཀྱིལ་ལ་ཚུད་ན་མྱུར་དུ་རྩི་ཤིང་ཉུང་ས་དང་ས་བབ་ཁོད་སྙོམས་ས། ཆུ་བོ་ཉེ་འགྲམ་སོགས་སུ་བྲོས་དགོས་པ་མ་ཟད། ལག་རས་རློན་པ་དང་གྱོན་གོས་སོགས་ཀྱིས་ཁ་དང་སྣ་བཀབ་ནས། དུ་བ་མིད་པ་ནང་དུ་མི་འཛུལ་བ་བྱེད་དགོས། གལ་ཏེ་མྱུར་དུ་ཉེན་ཁ་ནས་གཡོལ་མ་ཐུབ་ན། ཉེ་འགྲམ་དུ་འབར་སླ་བའི་དངོས་པོ་མེད་པའི་མཐོངས་ཡངས་ས་ལ་ཉེན་གཡོལ་བྱེད་དགོས་པ་ལས། ས་དམའ་ས་དུ་ཞག་ཆུ་སླ་བས་ས་དོང་སོགས་སུ་གབ་མི་རུང་། གལ་ཏེ་གྱོན་གོས་ལ་མེ་འབར་ན། མགྱོགས་མྱུར་ངང་ཕུད་ནས་ས་སྟེང་དུ་སྒ་རུ་བརྒྱབ་ནས། པགས་པ་ལ་ཚེར་མས་མི་ཡོང་བ་བྱེད་དགོས།